ལགས་སོ་དེ་ལ། བཀྲ་ཤིས་ལགས་དང་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་བསྐྱར་བཤད་དེ། ད་བྱེ་བྲག་སྨྲ་བའི་ལུགས་ཀྱི་ལམ་གྱི་རྣམ་གཞག་དེ་ཆགས་ཡོད་དོ། ཨ་ནི་ད་གཙོ་བོ་བྱེ་བྲག་སྨྲ་བའི་ལུགས་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གསུམ་ནས་གཙོ་བོ་གཞི་གི་རྣམ་གཞག་ལ་བདེན་པ་གཉིས་དེ་འགྲོ་ཚར་བ་བྱས། ལམ་གྱི་རྣམ་གཞག་དེ་ལ་ཨ་ནི་ལམ་གྱི་དམིགས་པ། ལམ་གྱི་སྤང་བྱ། ཨ་ནི་ལམ་གྱི་རང་བཞིན་བཅས་གསུམ། འདི་ནང་ལོགས་ནས་ལམ་གྱི་དམིགས་པ་དེ་ག་ཚོད། ཨ་ནི་བདུན་གོང་མ་པེ་ར་ལགས་ཀྱིས་བདེན་བཞིའི་མི་རྟག་སོགས་16་ནས་གསལ་བཤད་བྱས་ཚར་བ་བྱས། ད་ལྟ་དེ་ལམ་གྱི་སྤང་བྱ་ལ་སླེབས་བསྡད་ཤག་ཨ་ནི་ལམ་གྱི་སྤང་བྱ་ལ་ད་གཙོ་བོ་བྱེ་བྲག་སྨྲ་བའི་ལུགས་ལ་སྤང་བྱ་ལ་གཉིས་བཞག་འདུག་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་ཞེས། ཨ་ནི་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་འདི་ལ་ཨ་ནི་གཙོ་བོ་ཐར་པ་ཐོབ་པ་ལ་གེགས་བྱེད་མཁན་འདི་ལ་ཉོན་མོངས་ཅན། ཨ་ནི་འོ་འདི་བྱས། ཨ་ནི་གཙོ་བོ་ཐམས་ཅད་མཁྱེན་པའི་གོ་འཕང་ལ་གེགས་བྱེད་མཁན་འདི་ལ་ཨ་ནི་ཉོན་མོངས་ཅན་མ་ཡིན་པའི་ཤེས་པ་ཞེས་འདི་གཉིས་བྱས། ཨ་ནི་འདི་ནང་ལོགས་ནས་ཡང་ཉོན་མོངས་ཅན་གྱི་ཤེས་པ་ལ་ང་ཚོ་ཁ་ཚིག་མཚན་གཞི་དེ་གང་ཟག་གི་བདག་འཛིན་ཨ་ནི་དང་དེའི་དབང་གིས་བྱུང་བའི་དུག་གསུམ་ས་བོན་དང་བཅས་པ་འདི་ཁ་ཚིག་བཞག་པ་རེད། ད་ཁ་ཚིག་ད་འཛིན་གྲྭ་ནང་ལོགས་ལ་གཙོ་བོ་ང་ཚོ་བགྲོ་གླེང་བྱེད་ཡས་ཀྱི་གང་ཟག་གི་བདག་འཛིན་ཕྲ་རགས་གཉིས་འདོད་ཚུལ་དེ་ལ་གཙོ་བོ་བགྲོ་གླེང་འདྲ་བོ་ཞིག་བྱས་པ་རེད། ཨ་ནི་གང་ཟག་གི་བདག་འཛིན་དེ་ལ་ཕྲ་རགས་གཉིས་འདོད་ཚུལ་དེ་རགས་པ་དེ་ལ་གང་ཟག་རྟག་པ་གཅིག་པ་རང་དབང་གིས་སྟོང་པ་དེ་གང་ཟག་གི་བདག་མེད་རགས་པ་དེ་བྱས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ཞེས། འོ་འདི་འདོད་ཚུལ་དེ་ལ་བཞག་རོགས། ཨ་ནི་འདི་ནས་ད་རྟག་གཅིག་རང་དབང་ཅན་གྱི། ཨོ་ཡ། ད་དེ་ནས་ང་ཚོ་ལ་ད་ཉམས་ལེན་ལ་བཀོད་དུས་གལ་ཆེ་ཤོས་གཅིག་ང་ཚོས་ཀྱི་བྱེད་དགོས་ཡ་དེ་དགག་བྱ་ངོས་འཛིན་སྟངས་དེ་རེད་ཤག་ཨ་ནི་དགག་བྱ་ངོས་འཛིན་པ་ལ་དང་པོ་བཀག་དགོས་ཡས་ཀྱི་དགག་བྱ་དེ་ག་རེ་ཡིན་མེད། ཨ་ནི་རྐུན་མ་ཟིན་པ་ལ་རྐུན་མ་ངོས་འཛིན་དགོས་པ་དེ་ནང་བཞིན་ག་རེ་དགག་དགོས་ཡོད་མེད་ལ་དགག་བྱ་དེ་ངོས་འཛིན་པ་གལ་ཆེ་ཤོས་བྱས། ཨ་ནི་དགག་བྱ་དེ་ལ་དགག་བྱ་རགས་པ་དེ་གང་ཟག་རྟག་པ་བ། སྐྱེ་འཇིག་ལ་མ་བརྟེན་པའི་རྟག་པ་བ། ཆ་ཤས་ལ་མ་བརྟེན་པའི་གཅིག་པུ་བ། རྒྱུ་འབྲས་ལ་མ་བརྟེན་པའི་རང་དབང་བ་ཞེས་འོ་འདི་གང་ཟག་གི་ད་རགས་པ་དེ་བྱས་ར། ཨ་ནི་འདི་གི་བློ་དེ། འདི་གི་བློ་འདི་ཨ་ནི་ལྟ་གྲུབ་ལ་མ་སྦྱངས་པའི་གང་ཟག་མ་རེད། ལྟ་གྲུབ་ལ་སྦྱངས་པའི་གང་ཟག་གི་ད་བདག་འཛིན་མ་རེད། བདག་འཛིན་བདག་མེད་རགས་པ་འདི་རྟོགས་ཚུལ་དེ་རེད། ད་ལྟ་གྲུབ་ལ་སྦྱངས་པའི་གང་ཟག་གི་རྒྱུད་ལ་ཡོད་རེད་ཟེར་བ། ཨ་ནི་འདི་ནས་གང་ཟག་གི་བདག་མེད་ཕྲ་མོ་འདི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་འདི་གང་ཟག་གི་བདག་མེད་ཕྲ་མོའི་དགག་བྱ། ཨ་ནི་འདི་ད་ལྟ་ལྟ་གྲུབ་ལ་སྦྱངས་པ་ཡིན་ནའི་རེད། མ་སྦྱངས་པ་ཡིན་ནའི་རེད། སེམས་ལྡན་གྱི་གང་ཟག་ཆ་ཚང་ལ་ཡོད་པའི་ཨ་ནི་བདག་འཛིན་མ་རིག་པ་གི་བློ་ཅིག་ཆགས་བསྡད་ཡོད་དོ། ཨ་ནི་ད་ཡིན་ནའི་ཁ་སང་ང་ཚོ་འཛིན་གྲྭ་ནང་ལོགས་ལ་བརྗོད་གཞི་གལ་ཆེ་ཅིག་ད་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་འདི་གི་ཆ་ཤས་ལ་མ་ལྟོས་པའི་རང་དབང་བ་ཅིག་དང་། ཨ་ནི་གང་ཟག་གི་བདག་མེད་ཕྲ་མོའི་གི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་རང་རྐྱ་བ་ཅིག་འདི་གཉིས་དཔེ་འདྲ་པོ་འདུག་ཨ་ནི་འདི་ནང་ལོགས་ལ་ཕྲ་རགས་ཀྱི་དབྱེ་བ་ཕྱེ་ཚུལ་ག་འདྲས་ཡིན་ན་ཟེར་བ་འདི། འོ་འདི་ང་ཚོ་གནད་འགག་ཆེན་པོ་འདྲ་བོ་ཅིག་ཁ་སང་ང་ཚོ་བགྲོ་གླེང་བྱས་པ་རེད། ཨ་ནི་འདི་ནང་ལོགས་ལ་ད་འོ་འདི་ཆགས་དུས་ག་ལ་ད་སོ་སོ་སེམས་པ་ནང་ལོགས་ལ་འཆར་དུས་ག་ལ་ནི་འདྲ་བོ་འདྲ་བོ་འཆར་གྱི་འདུག་རང་ཕུང་སོགས་ལ་མ་ལྟོས་པའི་རང་དབང་བ་ཅིག་བྱས། ཡང་རང་རྐྱ་བ་ཅིག་གིས་གཉིས་ཆ་ལ་འདྲ་བོ་འདྲ་བོ་འདུག་སྟེ། ཡིན་ནའི་གཅིག་ལ་རགས་པ་དང་གཅིག་ལ་ཕྲ་མོ་ངོས་འཛིན་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་མིན། འདི་གཅིག་ང་རང་ངོས་ནས་ད་སྐུ་མདུན་བཀའ་སློབ་རེད། དཔེ་ཆ་མཇལ་རེད། འདི་ཏིས་ཏིས་བྱས་ཡོད་རེད། འདི་གི་ང་རང་གི་ག་རེ་ངོ་འཕྲོད་པ་དེ་ང་ཞུ་ཆོག་པ་བྱས། གལ་སྲིད་རྒན་ལགས་ནོར་ཡོད་ན་ར་རྒན་ལགས་ང་ལ་ནོར་ད་གསུང་རོགས་གནང་ར། ཨ་ནི་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་རགས་པའི་ ད་རང་དབང་བ་ཞིག་ཡོད་ར། འདི་ད་ང་ཚོ་ཕུང་པོ་ལྔ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ། ཕུང་པོ་ལྔ་གི་སྒང་ལ་མ་ལྟོས་པའི་རང་དབང་བ་ཅིག་བྱེད་ར། ད་འདི་རགས་པ་བྱེད། ད་ཡིན་ནའི་ནམ་རྒྱུན་ང་རང་ཚོ་ལ་ཕུང་པོ་ལྔ་ལ་མ་ལྟོས་པའི་རང་དབང་བ་ཅིག་མི་འདུག་ཞེས་བློ་ལ་ཐག་ཆོད་པ་བྱེད། ཡིན་ནའི་ད་དུང་འདིའི་སྒང་ལ་ད་ངའོ་སྙམ་པའི་བློ་ཅིག་རང་བཞིན་གྱིས་སླེབས་ཀྱི་འདུག་ང་འདི་བདེ་བར་གནས་པའི་ཆེད་དུ་ཨ་ནི་ང་ཕུང་པོ་བརྗེ་པོ་རྒྱག་དགོས་ཡིན་ནའི་རེད། ཤེས་པ་བརྗེ་པོ་རྒྱག་དགོས་ཡིན་ནའི་རེད། གཤག་བཅོས་བྱས་ནས་སོ་སོའི་ཡན་ལག་གཏུབ་དགོས་ཡིན་ནའི་རེད། ང་འདི་གནས་དགོས་འདུག་བསམ་པའི་ང་བརྗེ་པོ་ལྟ་བུ་ཅིག་འདི་རང་རྐྱ་བ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་རྒྱུ་འདྲ་བོ་ཆགས་སོང་། ཨ་ནི་འདི་ལ་ཡང་ད་གཉེན་པོ་བསྟེན་པའི་རིམ་པ་ཅིག་ཡོད་ར། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་བདག་འདི་ལ་གང་ཟག་གཉེན་པོ་བསྟེན་དུས་ག་ལ་བློས་ཀྱི་དཔྱད་པ་བྱེད་དུས་བདེ་པོ་འདྲ་བོ་ཞིག་འདུག་ཁོ་སྐད་ཅིག་ལ་མ་ལྟོས་པའི་རང་དབང་བ་ཅིག་ཡོད་མ་རེད་བ། ང་ཚོ་སྐད་ཅིག་སྐད་ཅིག་གིས་ཕུང་པོ་འགྱུར་བ་འགྲོ་གི་ཡོད་རེད། དུས་འགྱུར་བ་འགྲོ་གི་ཡོད་རེད། གནམ་གཤིས་འགྱུར་བ་འགྲོ་གི་ཡོད་རེད། ག་རེ་ཡིན་ནའི་ཆོས་ག་རེ་ཡིན་ནའི་འགྱུར་བ་འགྲོ་གི་རེད། འདི་ད་ལས་སླ་པོ་འདུག་ཨ་ནི་གཅིག་པུ་བ་འདི་འདི་ཕུང་པོ་ལྔ་ག་རེ་ལ་མ་ལྟོས་པའི་འདི་མི་འདུག་བསམ་པའི་བློ་ལ་ད་ཤར་བདེ་པོ་འདུག་ཨ་ནི་ད་ག་ནང་བཞིན་རྒྱུ་འབྲས་ལ་མ་ལྟོས་པའི་རང་དབང་བ་ཅིག་འདི་མེད་པ་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་འདི་ད་ཐག་ཆོད་པ་རེད། དེ་འདྲའི་རྒྱུ་འབྲས་ལ་མ་ལྟོས་པའི་ཆོས་ཤིག་མེད་པ་ཅིག་ཐག་ཆོད་པ་རེད། ད་ཡིན་ནའི་འདི་ཡིན་བཞིན་དུ་འདི་སེམས་པ་ལ་ཧ་གོ་བཞིན་དུ་རང་རྐྱ་བའི་བདག་ང་ལ་ངའི་གི་ང་དང་ངའི་སེམས་ལ་དབང་བསྒྱུར་མཁན་གྱི་བདག་ཅིག་འདི་མཚམས་མཚམས་ནི་སོ་སོའི་སྦྱིན་བདག་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་བློ་ལ་ཤར་གྱི་འདུག་ཡང་སོ་སོ་ལ་མ་ཆགས་དུས་ག་ལ་ཡང་ཁོ་ཉམ་ཐག་པོ་འདྲ་བོ་ཅིག་མཐོང་གི་འདུག་ཡང་སོ་སོ་ཡར་རྒྱས་ཡོང་དུས་ངའི་སྦྱིན་བདག་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་ད་ཕུང་པོ་ལྔ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་ཅིག་དབང་བསྒྱུར་སའི་ཕུང་པོ་ལྔ་དེ་འདི་གི་ཁ་ལ་བྲན་འདྲ་བོ་ཅིག་འོ་འདི་འདྲའི་འདྲ་བོ་ཅིག་བྱས། ད་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་བདག་འདི་ད་འཆར་ཚུལ་བདེ་བོ་འདུག་སེམས་ལ། ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་འདི་ད་ལྟ་སེམས་ལ་འཆར་ཐུབ་ཀྱི་མི་འདུག་ད་ཁ་ནས་ཨེ་འདྲས་བཤད་དུས་ད་དཔྱད་པ་བྱས་ནས་རིགས་པ་ཨེ་འདྲས་ཨེ་འདྲས་བཏང་ནས་བཤད་ཐུབ་ཀྱི་འདུག་སྟེ། ཡིན་ནའི་ད་སོ་སོ་བློ་ལ་འཆར་སོང་ངས་ལབ་ན་ད་ལྟ་འཆར་མི་འདུག་འོ་འདི་འདྲའི་འདྲ་བོ་ཅིག་འོ་འདི་འདྲ་བོ་ཅིག་ཡིན་གྱི་ལ། ཨ་ལས། འཛིན་གྲྭ་ཚོགས་ཡོད་རེད་ད། སྐར་མ་20། Okay, bye bye, bye bye. མགོ་འདོགས། ཨོ་ཡ་ཡ། རེད་ད་ད་ལྟ། དེ་ནས་ལ་ཅིག་དོང་ཡོང་མི་དེ་དཔྱད་ཤེས་བྱེད་མཁན་ཅིག་ཡོད། པར་རོ་དོ་བ་དཔྱད་ཤེས་བྱེད་མཁན་ཅིག་ད་ལོག་ཅིག་དེ་ལས་འོ་མི་དེ། ཨ་ནི། དཔྱད་ཞིབ་དཔེ་ཡག་པོ་བྱས། ད་དེ་ང་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཤེས་ཡག་གི་མེད། དེའི་གོང་ལ་ཤེས་ཡག་མེད་ད་གང་ལྟར། ཕི་ལ་དགོན་པ་ལ་བཙུགས་བརྒྱབ་ནས་ད་མི་ཚེ་ཁོ་རང་ལ་བཙུགས་བརྒྱབ་ནས་དེའི་དེ་ལ་ཚིག་རེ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 ་བཙུགས་བརྒྱབ་ཀྱི་དཔེ་ཆ་རེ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 ་བལྟ་ཀྱི་བྱས་ཡོད་རེད། དེ་ཡིན་ན་ཡང་ད་ཀྱི་མི་ལ་ཚོར་བ་སྤྲད་ཡག་འོ་ཅོ་ཉམས་མྱོང་གི་སྟེང་ནས་སྐད་ཆ་བཤད་འོ་ན་འོ་ད་དེ་ཡིན་ས་རེད་བསམ་བསམ་གྱི་ཡོད་རེད་བ། འོ་ད་ད་ང་ནས་དེའི་གོང་ལ་དམིགས་བསལ་གྱི་བཤད་ཡག་མེད། དེ་ཅི་སྤུས་དག་བཤད་སོང་ག་རེ་ཟེར་ན། ད་འདི་འདྲའི་བློ་ཡུལ་ལ་ཤར་འོང་དུས་འདི་འདྲའི་གི་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་བཤད་ཡག་ཅིག་གོང་དུ་ད་དེ་དོན་དག་རྡོག་རྡོག་དེ་དེ་རེད་བ། བློ་ཡུལ་ལ་ཤར་མ་ཤར་ཟེར་ཡག་དེ་གནད་འགག་ཐུག་ཏུ་ཡོད་རེད། ཐུག་ས་དངོས་གནས་དེ་སེམས་ནང་ལ་ཅིག་བསམ་བློ་ཅིག་གཏོང་འོང་དུས་ཤར་ཡག་འདུག་ཏུ་མི་འདུག་ཐུག་ཡོད་རེད། ད་ཡ་ཅོག་དེ་བ་ལ་ཅིག་ལབ་ཤོར་རེད། ལམ་རིམ་ཆེན་མོ་ནས་ལབ་ཤོར་རེད། དགོངས་པ་རབ་གསལ་ནས་བཤད་ཤོར་རེད། རྩ་བ་ཤེས་རབ་ནས་ལབ་ཤོར་རེད་ཟེར་ན། ད་དེ་འདྲའི་དེ་འདྲའི་ཅིག་རེད་བ། ད་ཁོ་ཅིག་གྲངས་ཀ་བརྩི་བདེ་བ་ཙམ་རེད་མ་གཏོགས་པ་ལ། སོ་སོ་ལ་ཅིག་བློ་ཡུལ་ལ་ཤར་ཡག་ཅིག་དགོས་ཡོད་རེད། ཐུག་ས་དེ་དེ་ལ་ཐུག་ཡོད་རེད། ཕུང་པོ་ལ་མ་ལྟོས་པའི་གི་གཅིག་པུ་བ་ཟེར་ཡག་དེ་རྟག་གཅིག་རང་དབང་ཅན་གྱི་གི་སྟོང་བ་ཟེར་ལབ་འོང་དུས། ཕུང་པོ་ལ་མ་ལྟོས་པའི་གི་གཅིག་པུ་བ་ཟེར་ལབ་རོ། ཕུང་པོ་དེ་ལ་དཔེར་ན་གཟུགས་ཀྱི་ཕུང་པོ་ལ་མ་ལྟོས་པའི་གི་གང་ཟག་ཅིག་མེད་པ་དེ། དེ་ཅིག་ལབ་པ་ནང་བཞིན་ང་ཚོ་གི་བློ་ལ་ཤར་བདེ་བོ་འདྲ་བོ་ཅིག་འདུག་དེ། ཕུང་པོ་ལ་མ་ལྟོས་པ་ཅིག་མེད་པའི་གི་བཟོ་འདྲ་བོ་ཅིག་འདུག་ཕུང་པོ་ལ་ལྟོས། ད་ཡིན་ན་ཡང་དེ་མེད་པ་རྟོགས་ཚར་དུས་ད་དུང་གི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་བའི་གི་དགག་བྱ་དེ་ཁེགས་དགོས་རེད་ཟེར་ལབ་ཡོང་དུས་ད་ག་འདྲ་ཅིག་ཡོད་རེད་ཟེར་དུས་ད་རྩ་དེ་ཁག་པོ་ད་ད་དེ། དཔེ་ཆ་དེ་ཚོའི་ནང་ལ་དོགས་གཅོད་ཞེ་ བྱས་ཡོད་རེད། མཁས་པ་གང་གས་ཀྱིས་ད་ཅིག་མ་འདྲ་མ་འདྲ་བཤད་ཡོད་རེད། ད་དེ་ལས་སླ་བོ་ཅིག་ཡོད་མ་རེད། ལམ་སང་བློ་ཡུལ་ཤར་ཆོག་ཆོག་ཅིག་ད་བཤད་ཆོག་ཆོག་ཅིག་ཡོད་མ་རེད། ད་སོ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 ་གི་བློ་ལ་ཤར་ཚུལ་གྱི་སྟེང་ནས་བཤད་དགོས་ཡོད་ར། ད་དཔེ་ཆ་མང་པོ་ཅིག་ནང་འདི་འདྲས་ལབ་ཡོད་རེད། སྐྱེ་བོ་དང་ཁོལ་པོ་ལྟ་བུ་འཛིན་པའི་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གྲུབ་མཐའ་ལ་བརྟེན་ནས་ཡོང་ཆོག་གི་བློ་ཅིག་རེད་ཟེར་མཁན་ཡོད་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གྲུབ་མཐའ་ལ་བརྟེན་དགོས་མ་རེད། གང་ག་ལ་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད། ཡང་ད་ཅིག་སེམས་ལ་ངེས་དགོས་ཡ་ཅིག་མ་འོངས་པ་ལ་དཔྱད་པ་བྱས་ནས་དེ་གཉིས་ཁྱད་པར་འདུག་ཏུ་མི་འདུག་ཁྱད་པར་ག་འདྲས་ཅིག་ཡོང་གི་འདུག་ཡང་དཔེ་ཆ་དེ་ཚོ་ལ་དེ་འདྲས་ཅིག་ལབ་བཞིན་ཡོད་རེད། ག་རེ་ཟེར་ན། སྐྱེ་བོ་དང་གཡོག་པོ་ལྟ་བུ་འཛིན་པའི་གི་འཛིན་པ། ཅ་ལག་ག་ཁུར་མཁན་དང་ཨ་ནི་ཁོལ་པོ་ལྟ་བུ་འཛིན་པའི་གི་བློ་དེ་ཀུན་བཏགས་རེད་ཟེར་ཡ་ཅིག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཀུན་བཏགས་མ་རེད། སེམས་ཅན་གང་གའི་རྒྱུད་ལ་ཡོད་རེད། དེ་འདྲས་ཀྱི་ལབ་ཤོར། དཔེ་ཆ་དེ་ཚོ་ནང་ལ་དེ་འདྲས་ཀྱི་ལབ་ཤོར། ཡང་དེའི་གི་དབྱེ་བ་དང་མ་འོངས་པ་ལ་ཡང་ཏོག་ཙམ་ཁྱད་པར་འདུག་ཏུ་མི་འདུག་དེ་འདྲས་ཀྱི་བསམ་བློ་གཏོང་བ་ཡིན་ན་རོ། སྐྱེ་བོ་དང་ཁོལ་པོ་ལྟ་བུ་མ་ཡིན་པའི་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་ཚུལ་གྱི་འདུག་ཏུ་མི་འདུག་ད་རང་རྐྱ་ཐུབ་པ་ཟེར་དུས་སུ་གཅིག་ལ་མ་བརྟེན་པ་འདྲ་བོ་ལབ་རོ། ད་ལྟ་དེ་གཅིག་ལབ་པ་ལྟ་བུ་ང་ཟེར་ཡ་གི་སོ་སོ་རྩ་ཆེན་པོ་འཛིན་བསྡད་པ་སུ་གཅིག་ལ་མ་བརྟེན་པ། དེ་འདྲས་ཀྱི་ལབ་ཡོད་རེད། འོ་དེ་འདྲས་རེད་ད། ཧ་ལས་པའི་ཡག་པོ་ཤེས་སོང་ད། ད་མ་འོངས་པ་ལ་སྦྱོང་བ་གཅིག་པུ་མ་ཡིན་པ་ཅིག་ཨ་ནི་ཁྱོད་ཚོ་ཡག་པོ་ཤེས་བསྡད་མཁན་དེ་ཚོ་གི་མིག་ལ་བལྟས་ས་ཡོང་གི་སློབ་ཁྲིད་འདྲ་བོ་འདི་ཁྲིད་བྱས་ན་མ་འོངས་པ་ལ་ཡག་པོ་ཡོང་ས་ར། ཁོ་མི་ལ་ཕན་ཐོགས་འགྲོ་ར། ཁྱོད་ཚོ་བྱང་ཆེན་དེ་ཚོ་ལབ་པ་ཡིན་ན་དབྱིན་ཇི་སྐད་ཤེས་ཡོད་རེད། སྐད་དེ་གོ་བདེ་བོ་ཆགས་བསྡད་ཡོད་རེད། ཨོ་དེ་ཚོ་ཡག་པོ་འདུག་མ་འོངས་པ་ལ་སློབ་ཁྲིད་ཁྲིད་ཡག་གི་ཆ་ཡི་ཡོད་པའི་གི་ད་ནི་ད་ལྟ་ཁོ་རང་ལས་སོ་སོ་གི་སེམས་ནང་ལ་ཆ་ཡི་གི་གཏོང་བསྡད་པ་ཡིན་ན། ཨོ་མ་འོངས་པ་ལ་ཁྲིད་ཡག་དང་ཨེ་འདྲས་གི་ཡོང་གི་རེད་བ། ད་མི་ཟེར་བ་དེ་ག་རེ་ཡིན་ན་ཡོང་སྲིད་པ་རེད་བ། ང་འདྲ་བོ་ཡིན་ན་ད་དེ་འདྲས་ཀྱི་སློབ་སྦྱོང་བྱེད་བསྡད་པ་ག་ད་ག་ས་སློབ་སྦྱོང་འདྲ་བོ་བྱེད་ཀྱི་ཁོ་ཁྲིད་སོང་ན་ཉིན་རེ་ཉིན་རེ་སློབ་སྦྱོང་ཅིག་བྱེད་ཀྱི་ཆོས་ར་དང་འགྲོ་ཨ་ནི་འགྲིག་ཐག་ཅིག་རག་དགོས་ཡོད་རེད། དེ་འགྲིག་ཐག་ཅིག་རག་འགྲོ་དེ་མ་གཏོགས་པ་ལ་སློབ་ཁྲིད་ཁྲིད་དགོས་བསམ་པའི་གི་བསམ་བློ་ཟེར་གྱི་ཡོད་མ་རེད། དེ་འདྲས་དེ་འདྲས་ཀྱི་འགྲོ་དེ་ཆོག་རེད། ཡིན་ནའང་ཉི་མ་ཅིག་སློབ་ཁྲིད་ཁྲིད་དགོས་ཨ་འདྲས་སླེབས་ཡོང་གི་འདུག་འོ་དེ་སོགས་རེད་ཆགས་རེད་ཁྱོད་ཚོ། ད་ག་བ་སླེབས་སོང་ཤོག་འགྲོ། 18་རྒན་ལགས། རྒན་ལགས་ངས་དེ་ཚིག་གཅིག་ང་རང་གི་བསམ་བློ་བཏང་ནས་གཅིག་ལབ་རྒན་ལགས། རེད་ད། རྗེས་མ་བསྐྱར་བཤད་བྱས་ན་ཀྱེ་ལོག་ཏུ་ལོག་ཏུ། བསྐྱར་བཤད་དེ་གང་ཟག་ཤེས་པའི་ས་ཆ་ག་སྟོང་པ། ཡ་བསྐྱར་བཤད་དེ་ད། མར་བ་ད་འདི་གི་གནད་འགག་ཆེན་པོ་དེ་ད་ལྟ་ལཱསི་ལ་དེ་ང་ཚོ་གི་ཡིན་ན་ཅིག་ད་སོ་སོ་གི་མྱོང་བ་དང་ཚོར་བ་ཞིག་ག་ལ་སོང་ཨ། ཨ་ནི། ང་རང་འདུག་བསམ་བློ་བཏང་དུས་དེ་གོ་དུས་ག་རེ་འཁོར་སོང་ན་ད་ལྟ་ང་ཚོ་ཡིན་ན་ད་ཅིག་འདི་ལ་བརྟེན་ནས་འདི་བྱུང་ལབ་བརྗོད་ར་གི་ལ། འདི་ལ་བརྟེན་ནས་འདི་བྱུང་ལབ་འདི་ཨ་ནི། དགག་བྱ་ཨ་ནི་དེ་ག་ཆད་ལྟ་དེ་བཀག་འདི་འདྲའི་གི་འདི་འདི་ལ་འདི་བྱུང་ལབ་འདི་ཆད་ལྟ་བཀག་པ་དང་འདི་འདི་ལ་འདི་བྱུང་ལབ་འདི་ཨ་ནི་ཀུན་རྫོབ་པ་བཞག་ཡ་དང་འདི་འདི་ལ་འདི་བྱུང་ལབ་འདི་ཨ་ནི་ག་ལ་བར་ཁོ་རྟག་པ་མ་ཡིན་པ། རྟག་ཆད་རང་དབང་གིས་མ་ཡིན་པ་ཟེར་འདི། འདི་ལ་ཅིག་བསམ་བློ་བཏང་རོགས། ད་འདི་ཆད་ལྟ་བཀག་འདི་ཨ་ནི་ཁོ་འདི་འདྲས་ཀྱི་འདི་འདི་ལ་བརྟེན་ནས་འདི་བྱུང་ལབ་འདི་འདི་འདྲས་ཀྱི་འདི་འདི་རང་དབང་མེད་པ་གི་གནས་སྟངས་དེ་ཧ་གོ་དུས་ཨ་ནི་ཁོ་རང་རྐྱ་ཐུབ་པའི་གི་རྫས་ཡོད་འདི་གྲུབ་པ་སྟོང་པ་འདི་གི་གནས་སྟངས་དེ་ཧ་གོ་ནས་ཨ་ནི་ཁོ་ཆད་ལྟ་དེ་བཀག་གཅིག་ལ་རྟག་ལྟ་བཀག་གཅིག་ལ་ཆད་ལྟ་བཀག་ཨ་ནི་འདི་དཀྱིལ་ལ་སླེབས་སོང་ཨ། ད་ང་བསམ་བློ་ཨིན་འདྲ་འདྲ་བོ་ཅིག་བཏང་ནས་ཨིན་འདྲ་འདྲ་བོ་ཅིག་འཁོར་སོང་རྒན་ལགས། དེ་རེད་རྡོག་རྡོག་འདྲ་བོ་ད་འདི་གི་ལ་ཁྱོན་བསྡོམས་སྡོམ་རྒྱབ་ས་བ་དེ་སླེབས་ལ་སླེབས་ས་དེ་ལ། ཨིན་འདྲ་ཟེར་ནས་བསམ་བློ་བཏང་འགྲིག་གོ་རེད་རྒན་ལགས། འགྲིག་ཡོད་རེད། ད་དེ་རེད། ད་ལྟ་ཁྱོད་རང་གི་བཤད་ཡ་དེ། རྟེན་འབྱུང་ལ་བརྟེན་ནས་སྟོང་པ་གྲུབ་ཚུལ་དེའི་བསམ་བློ་དེ་སྐད་ཆ་བཤད་ཡོང་དུས། བདེན་པར་མ་གྲུབ་པ། བདེན་པར་གྲུབ་པ་ཁེགས་འགྲོ་ན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་ཁེགས་འགྲོ་གི་རེད། ཁོ་དགག་བྱ་དེ་ལས་རག་རོ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁེགས་འགྲོ་ན། རྟག་གཅིག་རང་དབང་ཅན་གྱི་རྟག་གཅིག་རང་དབང་ཅན་དུ་གྲུབ་པ་དེ་ཁེགས་འགྲོ་གི་རེད། ཁོ་མ་ཕྲ་མོ་ཕྲ་མོ་དེ་སླེབས་ཡོང་ཡོད་ར། ད་ལྟ་དེ་རང་བཞིན་གྱིས་མ་གྲུབ་པ་དང་བདེན་པར་མ་གྲུབ་པ་རྟོགས་ཡོང་དུས། གང་ཟག་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ད་ག་རང་རྟོགས་འགྲོ་གི་རེད་ཁོ། དེ་ཡིན་པ་རོ། རང་བཞིན་གྱིས་མ་གྲུབ་པ་དང་རང་ངོས་མ་གྲུབ་པ་དང་། རང་བཞིན་གྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་སྟོང་པ་རྟོགས་ཡོང་དུས་རྟག་གཅིག་རང་དབང་ཅན་གྱིས་སྟོང་པ་རྟོགས་ཡ་ཡིན་རེད། ཁོ་ར་ར་ར་ཡར་འགྲོ་གི་ཡོད་རོ། འོ་དེ་ཏག་ཏག་རེད། ད་ང་ཚོ་དེ་ཡིན་ད། ལགས་སོ། ལམ་གྱི་སྤོང་ཡ་ལམ་གྱི། ག་རེ་རེད་ཟེར་ད་ཁྱོད་ཚོ་ འདི་ཚང་མ་ཚར་སྐད་ལ་18་ནང་ལས་18། མཚན་གཞི་ནས་ཟེར་གང་ཟག་གི་བདག་འཛིན་ཐོག་དེ་ཚར་ཚར་བ། རྩོལ་བ་བར་དུ་གཅོད་པ་ལ་དེ་བཞིན་གཤེགས་པའི་གི་ཆོས་ཟབ་ཅིང་ཕྲ་བ་དེ་དེ་ཚར་ཚར་བ། ཤེས་སྒྲིབ་བཅས་པའི་གི་ཐ་སྙད་ཁས་མི་ལེན་ནོ། རེད་བ། གསུམ་པ་ལམ་གྱི་རྣམ་གཞག་དེ། དེ་རེད་རོ། ལའོ་ལའོ། ཡིན་པ་ཆ་ཞོག་ཡིན་ད་འདྲ་མེད་ད་འདྲ་ད་ཚུར་འགྲོ་ཡ་རེད་མ་གཏོགས་པ་ལ། ད་ཁྱོད་རང་ཚོ་དྲི་བ་འདུག་ན་དེ་འདྲ་མ་གཏོང་གཏོང་གྱིས་ཨ། ད་ངེད་ཚོ་དེ་རིང་སློབ་ཚན་དེ་དེ་འདྲ་མ་འགྲོ་ཡིན་ད། བྱམས་པ་དེ་ཚར་སོང་དྲི་བ་དེ། དྲི་བ་ཡོད་ན་དྲི་བ་གཏོང་འདུག་ཁྱེད་ངེད་ཚོ། དགེ་བཤེས་ལགས་ག་འདྲ་དེ་ལཱ་སི་ཊི་ལ་དེ་ག་ལ་བ་ཅིག་རྟག་ཆད་རང་དབང་ག་ཟེར་དེ། རྟག་ཆད་རང་དབང་ཅན་གྱི་དེ་གྲུབ་པ་དེ་སྟོང་པ་དེ་ཧ་གོ་སོང་ན་ཨ་ནི་ག་ལ་བ་ར་ཁོ་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་དུ་སྟོང་པ་དེ་ཧ་གོ་འགྲོ་གི་རེད་ཟེར་སོང་དགེ་ལགས་ཀྱིས། མ་རེད་མ་རེད། བདེན་པར་གྲུབ་པས་སྟོང་པ་ཧ་གོ་སོང་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དང་རྟག་ཆད་རང་དབང་ཅན་གྱིས་སྟོང་པ་རྟོགས་འགྲོ་གི་རེད། ཁྱོད་རང་ལ་ཡ་དེ་ད་ལྟ་བདེན་པར་གྲུབ་པས་སྟོང་པའམ་རང་བཞིན་གྱིས་གྲུབ་པས་སྟོང་པ། སྟོང་པ་ཉིད་ཟེར་བ་དེ་འགྲེལ་བཤད་རྒྱག་ཡོང་འདུག་ཟེར། རྟེན་འབྱུང་ཟེར་བ་དེ་འགྲེལ་བཤད་རྒྱག་ཡོང་འདུག་ཟེར། དེ་རྟོགས་འགྲོ་དུས། རྟག་ཆད་རང་དབང་ཅན་གྱིས་སྟོང་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གཉིས་ཀ་རྟོགས་འགྲོ་གི་རེད་ཟེར་ལབ་པ་རེད། ཁོ་ག་ཡེ་ཕྲ་མོ་ཕྲ་མོ་སླེབས་ཚར་དང་ཁྱོད་རང་ག་གི་དེ། གོ་བ་རག་སོང་། ལགས་སོ། ད་གསུམ་པ་ལམ་གྱི་རྣམ་གཞག་བཤད་པ་ལ། ད་ལམ་ཟེར་བ་དེ་ག་འདྲ་རེད་ཀྱི་ཟེར་བ་ཡིན་ན་རོ། ད་ང་ཚོ་ལམ་ཟེར་བ་ད་དེ་ད་ཕལ་ཆེར་འགྲེལ་བཤད་ཞེ་པོ་རྒྱག་དགོས་ཀྱི་མ་རེད། ང་ཚོ་ཧ་གོ་རོ། ལམ་ཟེར་དུས་དཔེར་ན་མི་གཅིག་ས་ཆ་གཞན་ལ་འགྲོ་ན་ལམ་ཁ་ཅིག་བརྒྱུད་ནས་འགྲོ་དགོས་རོ། ཨེ་རེད། དེ་བཞིན་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པ་ལ་ལམ་ཉམས་ལེན་ཅིག་བྱེད་དགོས་རེད་ཟེར་ཡ་ཅིག་རོ། ལམ་འདི་འདྲ་འདི་འདྲ་ཅིག་འགྲོ་དགོས་རེད་ཟེར་རོ། ཊེག་ལམ་མ་རེད། ལམ་ཁ་འོ་འདི་འདྲ་ཅིག་འདི་འདྲ་འགྲོ་དགོས་རེད་ཟེར་ཡ་ཅིག་རོ། ད་ལམ་གྱི་གསུམ་པ་ལམ་གྱི་རང་བཞིན་ནས། རང་བཞིན་ཟེར་བ་དེ་ད་ངེད་ཚོ་ངོ་བོ་ཟེར་བ་རང་བཞིན་ཟེར་བ་ཅིག་ལམ་དུ། རང་བཞིན་ཟེར་བ་དེ་ཁོ་རང་གི་ངོ་བོ་ག་འདྲས་ཅིག་རེད། རང་བཞིན་ག་འདྲས་ཅིག་རེད་ཟེར་ཡ་ཅིག་ཡོད་རོ། ད་དེ་ཡང་ཐེག་པ་གསུམ་གྱི། དེ་ཡང་ཐེག་པ་གསུམ་གྱི་ལམ་ལ་ཟེར། ཐེག་པ་གསུམ་གྱི་ལམ་ལ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ལྔ་སྟེ། ལམ་ལྔ་གི་རྣམ་གཞག་ཁས་ལེན་ཀྱང་ས་བཅུའི་ཡེ་ཤེས་མི་འདུག་དོ། ད་བྱེ་བྲག་སྨྲ་བ་ཁོ་རང་འདོད་པ་རེད་རོ། ད་དེ་ལ་གཅིག་བྲིས་བསྡད་འདུག་ད་མ་ཁྲ་དེ་ལ། འདི་གཅིག་རོ། ག་རེ་འདུག་ཟེར་བ་ཡིན་ན། ད་གར་གར་གར་ཡོང་འདུག་ཟེར་བ་ཡིན་ན། ཐེག་པ་གསུམ་གྱི་ལམ་གྱི་རྣམ་གཞག་ལ། ཨ་ནི། ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་བྱས། ད་ཚོགས་ལམ་ཟེར་བ་དེ་ག་འདྲས་ཅིག་ལ་བཞག་ངེད་ཚོ་ཚོགས་ལམ་ཟེར་བ་དེ་ནམ་རྒྱུན་འགྲོ་སྟངས་གཅིག་པ་རེད། ཚོགས་ལམ་གང་ག་གཅིག་པ་རེད་ཁྱེད་ཚོ། ཚོགས་ལམ་ལབ་དེ་འདི་ལབ་མ་རེད། ང་ཚོ་ཁ་སང་ཉི་མ། ཉིན་མཚན་ཀུན་ཏུ། ཉིན་མཚན་ཀུན་ཏུ་ད། ཐར་པ་ནས། དེ་འདྲས་ཀྱི། ཉིན་མཚན་ཀུན་ཏུ་ཐར་པ་ཐོབ་ཉེ་ལོ་ལམ་ན་འགྲིག་འདུག་ད་ཁྱོད་རང་ཚོ་ཚིག་ཅིག་ཡོད་རེད། ང་ཚོ་ཚོགས་ལམ་ཐོབ་དུས་འདི་འདྲས་ཀྱི། སྦྱོར་ལམ་ཐོབ་དུས་འདི་འདྲས། མཐོང་ལམ་ཐོབ་དུས་འདི་འདྲས། སྒོམ་ལམ་ཐོབ་དུས་འདི་འདྲས། ཨ་ནི་མི་སློབ་ལམ་ཐོབ་ཡོང་དུས་ལམ་གྱི་འགྲོ་སྟངས་འདི་འདྲས་ཀྱི་ཡོད་རེད་ཟེར་བ་ཚིག་ཅིག་ཡོད་རེད་ད། ད་ཚོགས་ལམ་ཟེར་བ་དེ་ཐོབ་ཡོང་དུས་རྟགས་དང་མཚན་མ་ག་འདྲས་ཀྱི་ཡོད་རེད་ཟེར་ལབ་རེད། དྲན་ངེས་འདུག་ཁྱོད་ཚོ་སུ་དྲན་མཁན་སུ་ཡོད་ན་ཅིག་ལོག་ཁྱོད་རང་ཚོ་བསམ་བློ་གཏོང་ཡོང་དུས་ད་ང་ཚོ་ད་ལྟ་ལམ་ལ་ཞུགས་ཡོད་མ་རེད། ལམ་སྟེང་ནས་ཏག་ཏག་སླེབས་ཐུབ་ཡོད་མ་རེད། ད་ལྟ་ང་ཚོ་ལམ་ཁ་ལ་འགྲོ་གི་ཡོད་མ་རེད། ང་ཚོ་ལམ་ཁ་ལ་འགྲོ་ཡ་རེ་ཌི་འདྲ་བོ་ཅིག་བསྡད་དེ་ཡོད་རེད། ལམ་ཁ་ལ་དངོས་གནས་འགྲོ་ས་ན་ལམ་ཁ་ལྔ་རང་ཡོད་རེད་ཟེར་ལབ་རོགས། Step by step འགྲོ་དགོས་རེད། ལམ་དང་པོ་དང་པོ་དེ་ལ་ཚོགས་ལམ་ལབ་རེད། གཉིས་པ་སྦྱོར་ལམ་ལབ་རེད། གསུམ་པ་མཐོང་ལམ་ལབ་རེད། བཞི་པ་སྒོམ་ལམ་མི་སློབ་ལམ་ཟེར་ལབ་རེད། མི་སློབ་ལམ་སླེབས་ས་དུས་ད་ཁོ་ལམ་རྦད་དེ་མཐར་ཐུག་ལ་འགྲོ་རེད། སྔོན་མ་ང་ཚོ་ཞུ་སྦྱངས་ཚར། ད་དེ་དྲན་པ་ལ་ལམ་སང་མགྱོགས་མགྱོགས་སླེབས་ཐུབ་མི་འདུག་དང་པོ་ད་འདི་ཡིན་ཟེར། ཚོགས་ལམ་ལ་སླེབས་དུས་ཙམ་ལ་ལམ་ཞུགས་གང་ཟག་ཆགས་པ་བྱས། ཨ་ནི་ཚོགས་ལམ་ལ་སླེབས་དུས་ཙམ་པ་ལ། ཚོགས་ལམ་སླེབས་ལ་དང་པོ་ད་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་གྱི་བློ། ཐར་པ་དོན་གཉེར་གྱི་བློ་ཡིན་ན་ཡང་ཉིན་མཚན་ཀུན་ཏུ་ད་བདེན་བཞི། དོན་སྤྱི་སུ་རྟོགས་དགོས་པ་ཞིག་དེ་འདྲའི་རོ་ཅིག་བསམ་བློ་རེ་ད་ཚིག་ཇི་མ་ཇི་བཞིན་མེད་ན་ཡང་ཚོར་བ་དེ་འདྲའི་རོ་ཅིག་སླེབས་ཀྱི་འདུག་བློ་ལ། དེ་ཅིག་གཞན་པ་ཨེ་ཡོད། ཁྱོད་རང་ཚོ་ལ་དེ་བསམ་ཚུལ་འདྲ་བོ་བློ་ཡུལ་ལ་ཤར་ཡག་འོ་ཅོག་འདྲ་བོ། ཚོགས་ལམ་ཟེར་དུས། དགེ་བཤེས་ལགས། བདག་མེད་རྟོགས་ནས་ཞི་གནས་ག་དུས་ཐོབ་ཡིན་པ་མ་རེད། བདག་མེད་ལ་དམིགས་ནས་ར་ལ་ཞི་གནས་ག་དུས་འགྲུབ་ན། ཞི་གནས་ག་དུས་ཐོབ་ན་ཨ་ནི་ཚོགས་ལམ། བདག་མེད་ལ་དམིགས་པའི་ཞི་གནས་ག་དུས་ཐོབ་ན་ཚོགས་ལམ་ལབ་རེད། དེ་ཚོགས་ལམ་གྱི་ཚིག་རེད་བ། བདག་མེད་ལ་དམིགས་པའི་གི་ཨ་ནི་ཞི་གནས་ག་དུས་ཐོབ་ན་ཚོགས་ལམ་རེད། སྦྱོར་ལམ་ལ། ལྷག་མཐོང་ག་དུས་ཐོབ་ན། ཞི་གནས་ལ་དམིགས་ནས་ལྷག་མཐོང་ག་དུས་ཐོབ་ན། བདག་མེད་ལ་དམིགས་པའི་ལྷག་མཐོང་ག་དུས་ཐོབ་ན་སྦྱོར་ལམ་ཐོབ་པ་ལ་འཇོག་རེད། དེ་རེད། ཨ་ནི། མཐོང་ལམ་ལ་ནི། སྟོང་ཉིད་དང་བདག་མེད་མངོན་སུམ་དུ་ཐོབ་དུས་ག། དེ་རེད། མཐོང་ལམ། སྟོང་ཉིད་དང་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་ན། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། བདག་མེད་དང་སྟོང་ཉིད་མ་ང་ན་རོ་མངོ་ན་མངོན། ས་ཞབས་ཀྱུ་སུ་མ་སུམ། མངོན་སུམ་ག་དུས་རྟོགས་པ་ཡིན་ན་མཐོང་ལམ་ཐོབ་པ་ལ་འཇོག་རེད། རོ། ཨ་ནི་སྒོམ་ལམ་ཟེར་དུས། ད་དེ་ཚིག་གི་ཁྱོད་ཚོ་ཚིག་གི་བཞག་ཡག་གི་འདུག་ཨེ། དེ་གསལ་བོ་ཞེ་དྲག་བཞག་འོ་ས་མ་རེད་ད་ངས་སྔོན་མ། དེ་རོ་ མ་རེད། རྒན་ལགས་གསལ་བོ་དཔེ་བཞག་ཡོད། རྒན་ལགས་ང་ཚོ་དྲན་གྱི་འདུག་ང་དེ་ལ་ད་བརྗོད་སྟངས་ལ་ལྟ་དུས་ཙམ་པ་ལ་འདིར་ད་ཀུན་བརྟགས་སྤངས་ཚར་ནས་ལྷན་སྐྱེས་ཉོན་མོངས་སྤང་ཡ་ག་དུས་འགོ་བཙུགས་དུས་ཙམ་པ་ལ་ཨ་ནི་སྒོམ་ལམ་ལ་སླེབས་རེད། ཨ་རེད། དེ་རེད། ཀུན་བརྟགས་མཐོང་ལམ་གནས་སྐབས་སུ་སྤོང་ཡོད་རེད། ཀུན་བརྟགས་སྤོང་ཚར་ནས་ལྷན་སྐྱེས་སྤོང་ཡ་འགོ་ག་དུས་བཙུགས་པ་ཡིན་ན་སྒོམ་ལམ་ལབ་རེད། སྒོམ་ཟེར་དུས་ཡོང་ནས་ཡོང་དུ་སྒོམ་པ། ཨ་ནི། མི་སློབ་ལམ་ཟེར་དུས། སངས་རྒྱས་གོ་འཕང་ལ། སློབ་ཡ་མེད་པ། ཡ་ད་ལྟ་ས་ཀྱི་གཏོང་ བསླབ་ཡ་ཆ་ཚང་བསླབ་ཚར་ནས། ད་ལྟ་དེ་ཡིན་ད་དེ་གཅིག་ལ། མི་སློབ་ལམ་ཡིན་ན་སངས་རྒྱས་ཀྱི་ལམ་ཡིན་པས་ཁྱབ་པར་ཐལ། དེ། ཤཱ་རིའི་བུའི་རྒྱུད་ཀྱི་ལམ་དེ་ཆོས་ཅན། མི་སློབ་ལམ་མ་ཡིན་པར་ཐལ། དེ། ཡིན་པར་ཐལ། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ཡིན་པའི་ཕྱིར། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་མི་སློབ་ལམ་ཁྱབ་ཀྱི་མ་རེད། ག་ཅི་ལབ་ན་ དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ཡིན་ན་མི་སློབ་ལམ་ཡིན་པས་མ་ཁྱབ་པར་ཐལ། མ་འདོད། མ་ཁྱབ་ན། ཐེག་པ་གསུམ་གྱི་ལམ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་སྟེ་ཟེར་བ་མ་ཡིན་པར་ཐལ། འདི། ཡིན་ད། ཉན་ཐོས་ཀྱི་མི་སློབ་ལམ་མེད་པར་ཐལ། ཉན་ཐོས་ཀྱི་མི་སློབ་ལམ་ཡོད་རེད་དེ། ཡིན་ནའི་འདི་ཐམས་ཅད་མཁྱེན་པ། ཏཱ་ལ་དུ་ལ་ཅག་ཞེས་ཅག་ཅེས་པོ་ཏཱ་ལ་དུ་ལ་ཅག་དྲི་བ་འགོ་ནས་ཡིན་ད་གི་ལ། ཉན་ཐོས་ཀྱི་མི་སློབ་ལམ་མེད་པར་ཐལ། ལྟ་མ་འགྲོ། མེད་པར་ཐལ། ཨོ། ཅིའི་ཕྱིར། ཉན་ཐོས་ཀྱི་མི་སློབ་ལམ་ཡོད་པར་ཐལ། འདོད། ཉན་ཐོས་ཀྱི་མི་སློབ་ལམ་དེ་ཆོས་ཅན། སངས་རྒྱས་ཀྱི་མཁྱེན་པ་ཡིན་པར་ཐལ། ལྟ་མ་འགྲོ། སངས་རྒྱས་ཀྱི་མཁྱེན་པ་ཡིན་པར་ཐལ། ཅིའི་ཕྱིར། སངས་རྒྱས་ཀྱི་མཁྱེན་པ་ཡིན་པར་ཐལ། མི་སློབ་ལམ་ཡིན་པའི་ཕྱིར། ལྟ་མ་འགྲོ། མི་སློབ་ལམ་མ་ཡིན་པར་ཐལ། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་མི་སློབ་ལམ་དེ་ཆོས་ཅན། ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་མི་སློབ་ལམ་དེ་ཆོས་ཅན། མི་སློབ་ལམ་མ་ཡིན་པར་ཐལ། ལྟ་མ་འགྲོ། མི་སློབ་ལམ་མ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མི་སློབ་ལམ་ཡིན་པར་ཐལ། འདོད། མ་རེད། མི་སློབ་ལམ་ཡིན་པར་ཐལ་ལ་ར་འདོད། མི་སློབ་ལམ་མ་ཡིན་པར་ཐལ། སངས་རྒྱས་ཀྱི་མཁྱེན་པ་མ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར་ལ་ཅིའི་ཕྱིར། སངས་རྒྱས་ཀྱི་མཁྱེན་པ་ཡིན་པར་ཐལ། ལྟ་མ་འགྲོ། ཨ་ནི་མི་སློབ་ལམ་ཡིན་ན་སངས་རྒྱས་ཀྱི་མཁྱེན་པ་ཡིན་པས་མ་ཁྱབ་པར་ཐལ། མ་ཡིན་པར་ཐལ་ལ་ར། སངས་རྒྱས་མཁྱེན་པ་ཡིན་པ་མ་ཡིན་པར་ཐལ་ལབ་ན། མི་སློབ་ལམ་ཡིན་ན། མི་སློབ་ལམ་ཡིན་ན། སངས་རྒྱས་ཀྱི་མཁྱེན་པ་ཡིན་པས་མ་ཁྱབ་པར་ཐལ། འདོད། འདོད། འདོད་ན་ཚ་བྱེད། མ་རེད། མ་རེད། འདི་ལ་ད་གི་ག་རེ་འདི་མི་སློབ་ལམ་ལ་ ཚ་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 དུ་མ་རེད། ག་རེ་མ་རེད། མ་རེད་དགེ་ལགས། མི་སློབ་ལམ་ལ་ད་ལྟ་དགྲ་བཅོམ་པའི་ལམ་གྱི་མི་སློབ་ལམ་ཡོད་རེད་བ། སྔོན་མ་དེ་འདྲས་ཀྱི་འདུག་ཨ་ཕོ། རྨ་བྱ་རྙིང་པ་ག་དུས་བརྒྱབ་རེད་ཟེར་ཡ་ཞིག་འདུག་ག་ག་ཚང་ཚར་དུས་དེའི་སོར་མིང་རྩ་བརྒྱབ་ཚར་ག་ག་ཕྱིན་ཚར་དུས་མ་རེད་ག་རེ་མ་རེད་ལབ། ད་མི་སློབ་ལམ་ལ་སངས་རྒྱས་ཀྱི་མཁྱེན་པ་ཡིན་པས་མ་ཁྱབ་པར་ཐལ། མི་སློབ་ལམ་ལ་སངས་རྒྱས་ཀྱི་མཁྱེན་པ་ཡིན་པས་མ་ཁྱབ་པར་ཐལ་འདོད། ཨོ་ཡ་ནི་མ་ཁྱབ་ཀྱི། ད་དེ་ཡིན་ན་ད་མི་སློབ་ལམ་བརྩི་ཤོག་དགྲ་བཅོམ་པའི་རྒྱུད་ཀྱི་མི་སློབ་ལམ་ཆོས་ཅན། འདི་ནི་ལ་ཡོད་མ། མི་སློབ་ལམ་བརྩི་ཤོག་ཟེར་དུས་དགྲ་བཅོམ་པའི་རྒྱུད་ཀྱི་མི་སློབ་ལམ་ཆོས་ཅན་ཟེར་ན་འགྲིག་ཡོད་མ་རེད་ཁོ། ཡང་བསྐྱར་ཡང་བསྐྱར་ལབ་བསྡད་འདུག་ངེད་ཚོ་སྔོན་མ་དེ་འདྲས་ཀྱི་ལབ་ཡ་ཡོད་མི་གཅིག་གིས། ཕུན་ཚོགས་ནི་ཕུན་ཚོགས་ལས་ཕུན་ཚོགས་རེད་ཟེར་ལབ་འདུག་ཨ་ནི། བདེ་ལེགས་ནི་བདེ་ལེགས་རེད་ཟེར་ལབ་འདུག་ཞི་བ་དེ་ཙི་ཙི་རེད་ལབ་འདུག་ཕུན་ཚོགས་བདེ་ལེགས་ཞི་བའི་སྤྲུལ་པའི་སྐུ་ཟེར་ཏེ་ཚིག་འགྲེལ་རྒྱག་ཡོད་ཟེར་དུས་ཕུན་ཚོགས་ནི་ཕུན་ཚོགས་རེད། བདེ་ལེགས་ནི་བདེ་ལེགས་རེད། ཞི་བ་ནི་ཙི་ཙི་རེད་ཟེར་ལབ་འདུག་འོ་དེའི་སོགས་དུ་ཆགས་རུང་ཁོ་དེ་ལས་གཞན་པ་ཅིག་ལབ་དགོས་ཡོད་རེད། ག་ཟེར་ན་མི་སློབ་ལམ་གྱི་བརྩི་ཤོག་ལབ་ན། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ཡིན་མིན་ལ་བལྟ་ཟེར་ལབ་དགོས་རེད། ཚིག་དེ་མ་འདྲ་བ་ཅིག་ལབ་དགོས་རེད་མ་གཏོགས་པ་ལ་དགྲ་བཅོམ་པའི་རྒྱུད་ཀྱི་མི་སློབ་ལམ་ཡིན་མིན་བལྟ་ཟེར་ན་འགྲིག་ཡོད་མ་རེད་ད། ཨ་ལེ་ལེ། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་དེ་ཆོས་ཅན། མ་རེད། ཡིན་ནའི་ཡང་དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ཙམ་ལ་བཞག་ན་འགྲིག་མ་རེད་གི་ན། ཡ་ཏག་ས་སོ་དེ་ངས་ཚིག་དེ་བཞག་དགོས། ཁྱོད་རང་ཏག་ས་སོ་དེ་འགྲིག་མི་འདུག་ད། དེ་ལབ་ཤེས་ཀྱི་མི་འདུག་དེ་སྦྱོར་བ་འདི་བཞག་ཤེས་མི་འདུག་དེ་ཁྱོད་རང་མ་ཁྱབ་པ་ག་རེ་འདུག་ད་ཆོས་ཅན་ཚོགས་དགོས་རེད་དེ། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་དེ་མི་སློབ་ལམ་གྱི་ཚིག་ཡིན། མི་སློབ་ལམ་གྱི་ཚིག་ཡིན། ད་ཀྱེ་ཆོས་ཅན་སོགས་དུ་མ་ཁྱབ་པ་འདུག་ན། བདེ་ཆེན་ལགས་དང་ཁོང་ཚོ་རོགས་པ་བྱེད་ན་མི་ཤེས། ངས་གཅིག་པུ། དགྲ་བཅོམ་པའི་མཁྱེན་པ་ལབ་ན། ག་ལ་ང་དེ་དོན་དེ་ལ་འཐོམས་ག་ཟེར་ན། མཁྱེན་པ། ལམ། ཡེ་ཤེས། འདི་ཚོ་དོན་གཅིག་རེད། མཁྱེན་པ་ལམ་ཡེ་ཤེས། ཨོ། འདི་ཚོ་དོན་གཅིག་རེད། མཁྱེན་པ་ཟེར་བ་དང་ལམ་དེ་གཅིག་པ་རེད། ཨ་ལས་ཨ་ནི། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ལབ་དུས་ཨ་ནི་འདི་ལམ་ལྔ་པ་འདི་ལ་ཡིན་པ་ག་འདྲས་ཧ་གོ་རེད། དགྲ་བཅོམ་པ་ལ་ར་དགྲ་བཅོམ་པ་ཟེར་ལབ་སོང་དུས་དགྲ་ག་རེ་བཅོམ་རེད། ཉོན་མོངས་པ་བཅོམ་པ་རེད་ཟེར་ལབ་རེད། ཉོན་མོངས་པ་བཅོམ་ཟེར་ན་དགྲ་བཅོམ་པ་རེད་དེ། ཉོན་མོངས་པ་སྤོང་ཟེར་ན་མི་སློབ་ལམ་ཆགས་རེད། ཨ་ལས། དགྲ་བཅོམ་པའི་མཁྱེན་པ་ལབ་དུས་མི་སློབ་ལམ་ཡིན་པ་ཁྱབ་པ་རེད། ཁྱབ་རེད་དེ། མིང་ཁོ་རང་དགྲ་བཅོམ་པ་ལབ་ཚར་དུས་དགྲ་བཅོམ་ཡ་དེ་ཉོན་མོངས་ཐོབ་སོང་ར། དེ་བཅོམ་ཚར་དུས་མི་སློབ་ལམ་ཆགས་འགྲོ་རེད་ཁོ། མི་སློབ་ལམ་པ་ཆགས་འགྲོ། རེད་རེད་རེད། དགྲ་བཅོམ་པའི་གོ་རྟོགས་རག་དགོས་རེད། ད་ངེད་ཀྱི་ལབ་ཡིན་ད། དགེ་ལགས་སྐར་མ་གཅིག་སྐར་མ་གཅིག་དགོངས་དག་ད་ལྟ་འདི་ལམ་ལྔ་འདི་དགྲ་བཅོམ་པའི་རྒྱུད་ལ་བཞག་ན་འཁོར་བ་ལྡོག་པའི་རིམ་པ་ལ་བཞག་ན་འགྲིག་གོ་ར། དགྲ་བཅོམ་པའི་རྒྱུད་ཀྱི་མཁྱེན་པ་ཟེར་དུས་འཁོར་བ་ལྡོག་པའི་གི་རིམ་པ་རེད་བ། ད་ལམ་རེད་བ། ལམ་དེ་ལ་འཁོར་བ་ལྡོག་པའི་རིམ་པ་ལ་བཞག་དགོས་རོ། ལགས་སོ་ལགས་སོ། ཚོགས་ལམ་ཟེར། མི་སློབ་ལམ་དང་དགྲ་བཅོམ་པ་ལ་དེ་དོན་གཅིག་ཆགས་ཀྱི་རེད། ཡ་དགྲ་བཅོམ་པ་དེ་མི་སློབ་ལམ་ཚང་ནས་ཐོབ་ཀྱི་རེད། དགྲ་བཅོམ་པ་ཟེར་བ་དེ་གང་ཟག་རེད། དགྲ་བཅོམ་པ་ཟེར་བ་དེ་གང་ཟག་རེད། དགྲ་བཅོམ་པའི་མཁྱེན་པ་ལབ་རེད། མི་སློབ་ལམ་ཟེར་དུས་ལམ་རེད། མཁྱེན་པ་རེད། དགྲ་བཅོམ་པ་ཐོབ་པ་དང་མི་སློབ་ལམ་ཐོབ་པ་དུས་མཉམ་རེད། ཨ་ལས་ལགས་སོ། ཨ་ལས་འདི་ལ་དུ་མི་སློབ་ལམ་པ་དང་དགྲ་བཅོམ་པ། འོ་དེ་ག་རེད། མི་སློབ་ལམ་པ་དགྲ་བཅོམ་པ་ལབ་དགོས་རོ། བདག་སྒྲ་རྒྱབ། ཨ་ནི་འདི་ལ་ནི་འགྲིག་གོ་རེད། ཐེག་ཆེན་ལུགས་ལ་མི་སློབ་ལམ་པ་དང་སངས་རྒྱས་དོན་གཅིག་ཆགས་འགྲོ། སངས་རྒྱས་འཕགས་པ། སངས་རྒྱས་འཕགས་པ། དེ་ག་རེད། སངས་རྒྱས་འཕགས་པ་ལབ་རེད། ཡང་སངས་རྒྱས་གཅིག་པོ་ཅིག་རེད། འཕགས་པ་ལབ་ན་ཡང་ང་ཚོ། སངས་རྒྱས་གཅིག་པོ་ལབ་ན་འགྲིག་མ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་གང་ག་སངས་རྒྱས་ཡིན་ལབ་འོང་རེད། ཨ་ལས་ཏེ་ཏེ་སྐོར་ང་དེ་འཐོམས་ཟེར། སངས་རྒྱས་འཕགས་པའི་རྒྱུད་ཀྱི་ཁ་ཆེ་ཟེར་ན་འཕགས་པ་ལབ་དེ་ང་ཚོ་ཚིག་སྒོམ་ལམ་ལ་སླེབས་ཚར་ན་ཨ་ནི་སྒོམ་ལམ་པ་ནས་འཕགས་པ་ཆགས་འགྲོ་ར། རེད། ཨ་ནི་མི་སློབ་ལམ་པ་དེ་ལ་སངས་རྒྱས་གཅིག་པོ་ལབ་འགྲིག་མ་རེད། སངས་རྒྱས་འཕགས་པ་ལབ་དགོས་རེད། ཁ་ཆེ་ཟེར་ན་གང་ཟག་ཡིན་ལབ་དགོས་རེད། ཁ་ཆེ་འདྲེ། སངས་རྒྱས་འཕགས་པ་ལབ་འོང་དུས་གང་ཟག་ལ་གང་འགྲོ་རེད། གང་ཟག་ལ་གང་འགྲོ་རེད། ཨ་ལས་སངས་རྒྱས་གཅིག་ལབ་པ་ཡིན་ན། དེའི་རྒྱུད་ཀྱི་ཤེས་པ་དེ་ཚོ་སངས་རྒྱས་རེད། ཨ་ལས་སངས་རྒྱས་འཕགས་པ་ལབ་ན་གང་ཟག་བྱས། སངས་རྒྱས་ལབ་ན་ཤེས་པ་གོ་གི་ཡོད་ཙང་སངས་རྒྱས་གཅིག་པོ་ལབ་ཡ་ཡོད་མ་རེད། ཨོ་ད་རེད། ཨ་ལས་སངས་རྒྱས་ལབ་ན་གང་ཟག་ལ་གོ་གི་མ་རེད། ཤེས་པ་ལ་གོ་གི་རེད། གང་ཟག་ལ་གོ་གི་རེད། ཤེས་པ་ལ་གོ་གི་རེད། གང་ག་ལ་གོ་འགྲོ་རེད། སངས་རྒྱས་ཟེར་བ་དེ་ཁྱབ་ཆེན་པོ་ཞིག་རེད། སྐུ་བཞི་ཀ་སངས་རྒྱས་ལབ་རེད། ཡེ་ཤེས་ཆོས་སྐུ་ངོ་བོ་ཉིད་སྐུ། ལོངས་སྐུ་སྤྲུལ་སྐུ་དེ་ཚོ་གང་ག་དེ་ལ་སངས་རྒྱས་ལབ་དགོས་རེད། ནི་ཨ་ད་དེ་ལ་ཡིན་གཅིག་མིན་གཅིག་སངས་རྒྱས་འཕགས་པ་ག་ཅན་ལབ་དགོས་རེད། ནི་སངས་རྒྱས་ སངས་རྒྱས་འཕགས་པ་ལབ་པ་ཡིན་ན་གང་ཟག་ཆགས་རེད། གང་ཟག་ཆགས་རེད། being ཟེར་ཡག་དེ་ཆགས་རེད། living being ཟེར་ཡག་དེ་ཆགས་རེད། སངས་རྒྱས་འཕགས་པ་ལབ་པ་ད་སངས་རྒྱས་མི་སློབ་ལམ་པ། མི་སློབ་ལམ་པ་ཟེར་བ་དེ་ཐེག་ཆེན་མི་སློབ་ལམ་པ་ཟེར་ལབ་འོང་དུས་གང་ཟག་ཅིག་གོ་གི་འདུག་ཐེག་ཆེན་མི་སློབ་ལམ་པ་ཟེར་དུས་གང་ཟག་ཅིག་གོ་གི་འདུག་ཨ་ནི་སངས་རྒྱས་འཕགས་པ་ལབ་དགོས་རེད། ཡིན་གཅིག་མིན་གཉིས་གང་ཟག་གཅིག་པ་ལབ་དགོས་རེད། དོན་གཅིག་བྱས་པ་ལ། ཨ་རེད་ན་འདི་སངས་རྒྱས་ལ་ཡང་གང་ཟག་གོ་གི་རེད་ལབ་ཡིན་པ། སངས་རྒྱས་གང་ཟག་ལ་གོ་གི་རེད། སངས་རྒྱས་ཟེར་ལབ་འོང་དུས་སངས་རྒྱས་ནང་ལ་གང་ཟག་ཡོད་རེད། ཤེས་པ་ཡོད་རེད། འདྲ་མི་འདྲ་ཡོད་རེད། སངས་རྒྱས་ནང་ལོགས་ལ། ཨ་ནི་འོ་འདི་བྱས་ཙང་མི་སློབ་ལམ་པ་དེ་ལ་སངས་རྒྱས་གང་ཟག་ལ་གོ་ནས་སངས་རྒྱས་གཅིག་པོ་ཞིག་ལབ་ན་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་སངས་རྒྱས་འཕགས་པ་ག་ཅན་ལབ་དགོས་རེད། ཐེག་ཆེན་མི་སློབ་ལམ་པ་ལབ་ན་སངས་རྒྱས་འཕགས་པ་ལབ་དགོས་རེད། ག་ཅན་སངས་རྒྱས་ལབ་དེ་གང་ཟག་རེད་ལབ་ར་ནི་ཐེག་ཆེན་མི་སློབ་ལམ་པ་ལབ་ན་གི་གང་ཟག་རེད། སངས་རྒྱས་གང་ཟག་མ་རེད། སངས་རྒྱས་ཡིན་ན་གང་ཟག་མ་ཡིན་པས་མ་ཁྱབ་རེད། སངས་རྒྱས་གང་ཟག་མ་རེད། ཨ་ལས། སངས་རྒྱས་ཡིན་ན་གང་ཟག་མ་ཡིན་པས་མ་ཁྱབ་རེད། དངོས་པོ་གང་ཟག་མ་རེད་བ། དངོས་པོ་ཡིན་ན་གང་ཟག་མ་ཡིན་པས་མ་ཁྱབ་རེད་བ། ང་ཚོ་བཞག་ཆོག་རེད་བ། དངོས་པོ་ནང་ལོགས་ལ་ཁང་པ་དང་ཤིང་སྡོང་དེ་ཚོ་གང་ག་འགྲོ་རེད་བ། ཨ་ལས་ལགས་ལགས། ད་ད་ག་བཞག་འགྲིག་ས་རེད་ལགས། ཐུགས་རྗེ་གནང་། མི་རྟག་པའི་ནང་ལོགས་ལ་ཁང་པ་དང་དེ་ཚོ་གང་ག་འགྲོ་རེད་བ། ཤིང་སྡོང་དང་དེ་ཚོ་གང་ག་འགྲོ་རེད་བ། མི་རྟག་པ་ཡིན་ན་གང་ཟག་ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ་རེད་བ། ཨེ་རེད། ལགས་སོ། མི་རྟག་པ་ཡིན་ན་གང་ཟག་ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ་རེད། སངས་རྒྱས་ཡིན་ན་གང་ཟག་ཡིན་པས་མ་ཁྱབ། མ་ཡིན་པས་མ་ཁྱབ་རེད། འོ་དེ་རེད། ལགས་སོ། ད་འདི་རེད་ད། ཚོགས་ལམ་ཟེར་དུས་སྒྲ་བཤད་definition དེ་ལ་ཚོགས་ལམ་ཟེར་དུས་ག་རེ་ལབ་འདུག་ཚོགས་བསགས་ས། ཚོགས་ཤུགས་ཆེན་པོ་བསགས་པའི་གི་དུས་སྐབས་ཡིན་པ་ཡིན་ཙང་ཚོགས་ལམ་ཟེར་ལབ་རེད། སྦྱོར་ལམ་ཟེར་དུས་ག་རེ་ལབ་འདུག །definition བྱས་ན། འདི་ལ་ཅིག་གོང་དེ་མཐོང་ལམ་ལ་འགྲོ་ཡས་ཀྱི་འཕོ་ཡས་ཀྱི་དུས་ཚོད་འོ་འདི་ལ་སྦྱོར་བ་སླེབས་པ་འདི་ལ་ལབ་སོང་བསམ་སོང་མ། ཨ་རེད་ད། ཚོགས་ལམ་དང་སྦྱོར་ལམ་གཉིས་དེ་སོ་སོ་སྐྱེ་བོ་རེད། ཨ་ནི་སོ་སོ་སྐྱེ་བོ་ནི་ཡང་འཕགས་པ་ལ་transforms ལབ་མ་རེད། transform བྱེད་ཀྱི་ཡོད་པ་ཡིན་ཙང་སྦྱོར་ལམ་ཟེར་ལབ་པ་རེད། མཐོང་ལམ་ཟེར་བ་དེ་སྒྲ་བཤད་ག་རེ་བཤད་འདུག་ཤེས་ཡ་དེ་ཚང་མ་ཤེས་ནས་ད་ཚང་མ་མཐོང་ཚར་ནས་ད་སངས་རྒྱས་གོ་འཕང་ཐོབ་ཡ་མི་ལྷག་སངས་རྒྱས་རང་ལས་ཡོད་མ་རེད་དེ། མཐོང་ལམ་ཟེར། ཨ་ལས་འོ། བདེན་པ་བཞི་མཐོང་བ། བདེན་པ་བཞི་མངོན་སུམ་དུ་མཐོང་བ། བདེན་པ་བཞི་མངོན་སུམ་དུ་མཐོང་གི་ཡོད་པ་ཡིན་ཙང་། འོ་རེད་རེད། མཐོང་ལམ་ཟེར་ལབ་པ་རེད། ཨ་ནི་སྒོམ་ལམ་ཟེར་ལབ་དུས། སྒྲ་བཤད་ག་རེ་སླེབས་འདུག་སྒྲ་བཤད་སྔོན་མ་ང་ཚོ་འདི་རེད་ཤག་རྗེས་ལ་མངོན་རྟོགས་ཀྱི་མཚན་ཉིད་ལ་ནི་ཨ་ནི་ཀུན་བརྟགས་སྤངས་ཚར་ནས་ཨ་ནི་ལྷན་སྐྱེས་ཉོན་མོངས་སྤང་ཡ་ག་དུས་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ང་ཚོ་སྒོམ་ལམ་ལ་སླེབས་ཤག་སྒོམ་ལམ་ཟེར་དུས་སྒོམ་ཟེར་བ་དེ་ག་རེ་ལབ་པ་རེད་ནམ་རྒྱུན། ཡང་ཡང་སྒོམ་པར་བྱེད་པ། དེ་ཚོ་ཉོན་མོངས་ལྷན་སྐྱེས་སྤོང་ཡག་གི་ཆེད་དུ་ཡང་ཡང་སྒོམ་པ་དེ་ལ་སྒོམ་ལམ་ཟེར་ལབ་པ་རེད། མི་སློབ་ལམ་ཟེར་དུས་ག་རེ་ལབ་པ་སྒྲ་བཤད། སློབ་ཡ་མེད་པ། ཉོན་མོངས་སྤངས་ཚར་བ། ཉོན་མོངས་སྤངས་ཚར་བ་ཡིན་ཙང་སློབ་དགོས་ཡ་ཡོད་མ་རེད་ཟེར་བ། No learning ཟེར་ལབ་འདུག No more learning ཟེར་ལབ་འདུག་ད་ལམ་ལྔའི་གི་ད་བྱེ་བྲག་སྨྲ་བ་ཟེར་བ་དེ་གི་ལམ་ལྔ་ཡི་རྣམ་གཞག་ཁས་ལེན་ཀྱང་ཟེར་རེད་བ། རྣམ་གཞག་ཟེར་བ་དེ་ང་ཚོ་དེ་བྱས་ན་འགྲིག་མེད་འགྲོ་ཧ་ལམ། Structure ཟེར་ཡག་འདྲ་བོ་ཅིག་ལབ་མེད་འགྲོ། Structure ཟེར་ཡག་འདྲ་བོ་ཅིག་རྣམ་གཞག་ཟེར་བ་དེ་དེ་འདྲའི་འདྲ་བོ། Structure སྒྲོམ་གཞི་འདྲ་བོ་ཅིག་ཨ་ནི་ཁས་ལེན་ཀྱང་ཟེར། ས་བཅུའི་ཡེ་ཤེས་མི་འདུག་ཐོག་ས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ལབ་ཡག་ཅིག་ཨེ་འདྲ་བྱེ་བྲག་སྨྲ་བས་ཁས་ལེན་མ་རེད་ཟེར། དེ་དེ་ལ། ཐེག་ཆེན་ལ། ད་ལྟ་དེ་ཚོགས་ལམ་དང་སྦྱོར་ལམ་ལ་སོ་སོ་སྐྱེ་བོ་བྱས་འདི་སྒང་ལ་བྱང་ཆུབ་སེམས་དཔའ་ཡང་ཡོང་དགོས་རེད་བ། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ཡོད་རེད། ཨ་ལེ་ནས། ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཐེག་དམན་ནང་ཚུད་ཡོད་རེད། ཁོ་གཉིས་གྲུབ་མཐའི་དབང་དུ་བྱས་པའི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ཐེག་དམན་རེད། ཨ་ལེ། ལམ་གྱི་དབང་དུ་བྱས་པའི་གི་ཐེག་དམན་ལམ་མ་རེད། ལམ་གྱི་དབང་དུ་བྱས་པ་ཟེར་བ་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མེད་དེ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ལབ་རེད་བ། གྲུབ་མཐའི་དབང་དུ་བྱས་པའི་གི་ཐེག་པ་ཆེ་ཆུང་ཟེར་བ་དེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དང་མི་ལེན་ལ་ལྟ་ཡོང་རེད་བ། ལགས་ལགས་སོ། བྱས་ཙང་འདི་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་བྱས་བྱང་ཆུབ་སེམས་དཔའ་ཡིན་དགོས་རེད་བ། ཨོ་བྱང་ཆུབ་སེམས་དཔའ་ཡིན་དགོས་རེད། ག་རེ་བྱང་ཆུབ་སེམས་དཔའ་ཡིན་དགོས་ཟེར། ད་ལྟ་དེ་ཚོགས་ལམ་ཞུགས་གང་ཟག་དེ། ལམ་ཞུགས་གང་ཟག་ལ་བྱང་ཆུབ་སེམས་དཔའ་ཡིན་དགོས་མ་རེད་ད། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ག་འདུག་ཨ་ལས་འདི་ངེས་འབྱུང་རྒྱུད་ལ་ཡོད་པའི་གང་ཟག་ཅིག་དགོས་ར། ངེས་འབྱུང་རྒྱུད་ལ་ཡོད་པ་གང་ཞིག་ལ། བདག་མེད་ལ་དམིགས་པའི་ཞི་གནས་ཐོབ། བདག་མེད་ལ་དམིགས་པའི་ལྷག་མཐོང་མ་ཐོབ་པའི་བར་བ་དེ་ལ་ཚོགས་ལམ་ཟེར་ལབ་རེད། དེ་ལ་ཐེག་པ་ཆེན་པོ་ཡོད་རེད། ཆུང་ངུ་ཡོད་རེད། ད་ད་ལྟ་དེ་ལ་ཐེག་པ་གསུམ་གྱི་ལབ་དུས་ག་ལ་སྤྱོད་པའི་ཐེག་པ་དེ་གསུང་གི་རེད། ལམ་གྱི་དབང་དུ་བྱས་པའི་གི་ཐེག་པ་ལབ་རེད། ཐེག་པ་གསུམ། བྱེ་བྲག་སྨྲ་བ་ཁོ་རང་གིས་འགྲེལ་བཤད་རྒྱག་འོང་དུས། ལམ་གྱི་དབང་དུ་བྱས་པའི་ཐེག་པ་གསུམ་ཡོད་རེད་ཟེར་ལབ་རེད་ཁོ་རང་གིས། ལམ་གྱི་དབང་གིས་ཐེག་པ་ར་ད་དེ། རེད། ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ་ཟེར་བ་དེའི་བཟོ་དེ་བྱེད་དགོས་རེད། ལགས་སོ། ཨ་ནི། ས་བཅུའི་ཡེ་ཤེས་ཟེར་བ་དེ་ཁས་ལེན་མ་རེད་ཟེར། ས་དང་པོ་གཉིས་པ་གསུམ་པ་ཟེར་བ་དེ་འདྲའི་དེ་བྱེ་བྲག་སྨྲ་བའི་གི་ཐ་སྙད་རྒྱག་མ་རེད་ཟེར། ད་འདི་འོག་ཏུ་ཞེ་དྲག་ཞེ་དྲག་ཟེར་མི་འདུག་ཤེས་བཟོད་སྐད་ཅིག་མ་16་གི་སྐད་ཅིག་མ་དང་པོ་15་ནི་མཐོང་ལམ་དང་ཟེར། ད་དེ་འདྲས་ཀྱི་ལབ་ཡ་ཡོད་རེད། མཐོང་ལམ་དེ་ལ་ག་འདྲས་སེ་ལབ་གི། ཤེས་བཟོད་སྐད་ཅིག་མ་16་ཟེར་ཡ་ཅིག་འདྲས་ཀྱི་ལབ་ཡ་ཡོད་རེད། མཐོང་ལམ་སྐབས་སུ་བདེན་འཛིན་ཀུན་བཏགས་སྤོང་འོང་དུས། སྐད་ཅིག་མ་གཅིག་གཉིས་གསུམ་བཞི་ཟེར་16་ཟེར་འདྲས་ཀྱི་བརྩི་ཡ་ཡོད་རེད། ད་དེ་ཞིབ་ཞིབ་ལབ་མ་ལབ་ཞིབ་ཞིབ་ཡོད་མ་རེད། ད་ཤེས་དགོས་ཡ་ཞེ་དྲག་ཡོད་མ་རེད་ད་དེ། ཨ་ནི་དེ་འདྲས་ཀྱི་ད་ཅིག་སྤོང་རོགས། དེ་སྤོང་དུས་ངེད་ཚོ་དཔེར་ན་མི་གཅིག་གིས་བུ་རམ་འདྲ་བོ་ཅིག་ཁ་ལ་ཟ་བ་ཡིན་ན་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རོགས་ཡ། ཨ་ནི་དེ་རིམ་པ་མང་པོ་ཅིག་བརྩིས་བསྡད་ན་ད་གིན་ལས་ཏོག་ཙམ་ཆུང་ཤག་དེ་ལས་ཆུང་ཤག 15་16་20་འདྲ་མི་འདྲ་ཡོད་ཆོག་རོགས། རྡོག་རྡོག་ཅིག་ཁ་ལ་ལྕེ་ལ་བཞག་དེ་སྒྲིབ་པ་དེ་ནང་བཞིན་ལབ་པ་རེད། དང་པོ་ཨ་ནི་ཉོན་མོངས་ཀུན་བཏགས་ཀྱི་ཡོད་པ་ཡིན་ན་ཨ་ནི་བདག་མེད་སྒོམ་འོང་དུས་མར་ཤོག་ཆུང་རུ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 ་འགྲོ་གི་རོགས། ཨེ་འདྲས་བྱས་ནས་16་བརྩིས་རེད་ཁོ་རང་། དེ་དེ་འདྲས་ཀྱི་ཤེས་བཟོད་སྐད་ཅིག་མ་16། ལམ་གྱི་ད་དེ་ལ་རྣམ་གྲོལ་ལམ་དང་གི་དེ་ཟེར་བ་དེ་བར་ཆད་མེད་ལམ་ཟེར་གཉིས་བཤད་ཀྱི་རེད། ད་དེ་ཞིབ་པོ་ཞིབ་པོ་ཅིག་མ་ཤེས་ན་འགྲིག་ས་རེད། 16་པ་ལམ་གྱི་ཤེས་སྒོམ་ལམ་ཡིན་ལ་ཟེར། ར་ཟམ་པ་འགྲོ་བ་ལྟར་རིམ་ཅན་ཁོ་ནར་སྐྱེ་བར་འདུག་ཏོ། ཅིག་ཅར་ཟེར་བ་རིམ་ཅན་ཟེར་བ་དེ་གྲུབ་མཐའ་སོ་སོ་གི་འདོད་ཚུལ་མང་པོ་ཡོད་རེད། ར་ཟམ་པ་འགྲོ་ཟེར་ར་དེ་ཚོ་ཟམ་པ་ལ་ཕར་འགྲོ་དུས་གཅིག་གཅིག་བྱས་ནས་གཅིག་ཕར་ག་ལེ་ག་ལེ་འགྲོ་གི་རེད་བ། དེ་བཞིན་དུ་མཐོང་ལམ་གྱི་སྐབས་སུ་དེ་བདག་འཛིན་དང་བདེན་འཛིན་ཀུན་བཏགས་སྤོང་འོང་དུས་ཨ་ནི་རིམ་པ་བཞིན་དུ་སྤོང་རེད་ལབ། དང་པོ་ཆེན་པོ་དང་སྤོང་། དེའི་འོག་ལ་དེ་ཆུང་ལ་སྤོང་། དེའི་འོག་ཏུ་ཆུང་ལ་སྤོང་། རིམ་པས་རིམ་པས་སྤོང་རེད། དེ་ལྟ་གི་མ་ལབ་ན་ཡག་ས་རེད་དེ། ལམ་བདེན་ལ་ཤེས་པའི་གི་མ་ཁྱབ་སྟེ། ཟག་མེད་ཀྱི་ཕུང་པོ་ལྔ་ལམ་བདེན་དུ་འདོད་པའི་ཕྱིར། ད་དེ་ཁོ་རང་གི་དམིགས་བསལ་གྱི་འདོད་པ་ཅིག་རེད། སྤྱིར་གྲུབ་མཐའ་གང་གི་གི་ལམ་བདེན་ལ་ཤེས་པ་ཡིན་དགོས་རེད། ལམ་བདེན་ཟེར་ང་ཚོ་ཡོད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ་ཟེར་ཡག་ཅིག་ལམ་གྱི་བདེན་པ་ལ་ལམ་ཡིན་དགོས་རེད། གཞན་མ་གང་ག་གྲུབ་མཐའ་གང་ག་ལ་ད་བྱེ་བྲག་སྨྲ་བ་ཁོ་རང་གི་ལམ་བདེན་ལ་ལམ་ཡིན་དགོས་མ་རེད། ཕུང་པོ་ལྔ་ཀ་ལམ་བདེན་འདོད་རེད། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཕུང་པོ་ལྔ་ཀ་རོ། ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ལབ་འོང་དུས་གཟུགས་ཀྱི་ཕུང་པོ་དེ་དེའི་ནང་སླེབས་ཡོང་རོ། དེ་ཤེས་པ་མ་རེད་བ། འོ་འདི་ལམ་བདེན་རེད། བྱེ་བྲག་སྨྲ་བ་ཁོ་རང་ད་ལྟ་ཞིབ་ཞིབ་གལ་ཆེན་པོ་མ་རེད་དེ། ཁོ་རང་དེ་འདྲས་ཀྱི་འདུག་དོ། འབྲས་བུའི་གི་རྣམ་གཞག་ཟེར་བ། ད་ལམ་ལྔ་གོམས་ནས་འབྲས་བུ་ག་རེ་རག་རེད་ཟེར་བ་ཡིན་ན་ཟེར་ལབ་པ་རེད་རོ། བྱེ་བྲག་སྨྲ་བའི་གི་འབྲས་བུ་དེ་ག་རེ་རག་རེད་ཟེར་ན། གསུམ་པ་འབྲས་བུའི་གི་རྣམ་གཞག་ཟེར་ལབ་འོང་དུས་འབྲས་བུའི་གི་ད་སི་ཊག་ཅར་འདྲ་བོ་དེ་ག་འདྲས་ཅིག་བཞག་རེད་ཟེར་བ་ཡིན་ན། ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས། ཉན་ཐོས་ཀྱི་རོ། མི་རྟག་སོགས་16་ལ་ཚེ་གསུམ་ལ་སོགས་པའི་བར་དུ་གོམས་པར་བྱས་ནས་མཐར་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་ཀྱི་སྒྲིབ་པ་ཐོབ་པ་ཤེས་པའི་གི་ཚུལ་གྱིས་སྤོང་སྟེ་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་དོ། ད་དེ་དེ་ས་ས་ཞུ་ཞུ་བྱས་ན་མ་བྱས་ན་དོན་དག་རྡོག་རྡོག་དེ་འདྲས་ཀྱི་རེད་རེད་བ། ད་དེ་ཁོ་རང་ཁོ་རང་ཅིག་ཤེས་འདུག་དེ་བྱེ་བྲག་སྨྲ་བའི་ཡོད། ཉན་ཐོས་ཀྱི་རིགས་ཅན་ཟེར་བ་ག་འདྲས་ཀྱི་ཤེས། ཉན་ཐོས་ཀྱི་རིགས་ཅན་ཟེར་བ་དེ་ཀྱི་ཧ་གོ་དགོས་རེད། ཉན་ཐོས་རིགས་ཅན་ཟེར་བའི་གི་ཚིག་ཧ་གོ་དགོས་རེད། ཉན་ཐོས་ཀྱི་རིགས་ནང་ལ་ཡིན་པ་དེ་ཚོ་རེད། གང་ཟག་ཉན་ཐོས་ཀྱི་ལམ་ལ་འགྲོ་མཁན། འོ་དེ་རེད། ཉན་ཐོས་ཀྱི་རིགས་ཅན་ཟེར་དུས་ཉན་ཐོས་ཟེར་ལབ་པ་རེད་རོ། ཉན་ཐོས་ཀྱི་ལམ་རྒྱུད་ལ་ལྡན་མཁན་དེ་ཚོ་ཉན་ཐོས་རིགས་ཅན་ལབ་རེད། ཉན་ཐོས་རིགས་ཅན། ལག་པ་ཅན་ཟེར་དུས་ལག་པ་ཡོད་ཅོག་ཅིག་ལབ་གི་རེད། མིག་ཅན་ཟེར་དུས་མིག་ཡོད་ཅོག་ཅིག་ལབ་རེད། ཉན་ཐོས་ཀྱི་རིགས་ཅན་ཟེར་ལབ་འོང་དུས་ཨ་ནི་ཉན་ཐོས་ཀྱི་ལམ་རྒྱུད་ལ་ཡོད་མཁན་དེ་ལ་ལབ་པ་རེད། ཉན་ཐོས་རིགས་ཅན་རྣམས་ཀྱིས་ག་རེ་བྱེད་རེད་ཟེར་ན། མི་རྟག་སོགས་16་གཙོ་བོ་སྒོམ་གྱི་རེད། མི་རྟག་སོགས་16་ངེད་ཚོ་ཁ་སང་བཤད་ཡིན་པ། ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། ལམ་གྱི་བདེན་པའི་ཁྱད་ཆོས་བཞི། འགོག་པའི་བདེན་པའི་ཁྱད་ཆོས་བཞི་ཟེར་བཤད་ཡིན་པ། དེའི་16་དེ། ཚེ་གསུམ་ལ་སོགས་པའི་བར་དུ་གོམས་ཟེར་དུས་ཡ་ག་ལ་བར་ཚེ་གསུམ་ལ་སོགས་པའི་བར་དུ་གོམས་ཟེར་དུས་ངེད་ཚོ་དྲི་བ་གཏོང་གཏོང་འགྲོ་གི་འདུག་ད་དེ། ད་དྲི་བ་ཏོག་ཙམ་མ་གཏོང་ན་ང་གཅིག་པུ་བཤད་དེ་ན་ཞེ་དྲག་ཞེ་དྲག་ཕན་ས་མ་རེད་ང་ཚོ། ཚད་བཟུང་ལ་སོགས་པ་གོམས་ཟེར་དུས་ཚད་བཟུང་ལ་སོགས་པའི་གི་བར་དུ་གོམས་པར་བྱས་ནས། མཐར་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ན་ད་དེ་ཁྱེད་པས་ཀྱི་མིང་མ་བཏགས་ན་འགྲིག་འདུག་སྒོམ་ལམ་ལ་བརྟེན་ནས་དགྲ་བཅོམ་པ་ཐོབ་ཀྱི་རེད་ལབ་འདུག་དོན་དག་རྡོག་རྡོག་འདི་ག་ལབ་པ་རེད། སུ་ཡིན། ཚེ་གསུམ་ལབ་ན་ང་ཚོ་འདི་ལ་རེད། ཁ་སང་ཉི་མ་མི་ཚེ་གསུམ་ནང་ལ་ཐོབ་ཀྱི་རེད་ལབ་དེ། ཉན་ཐོས་དགྲ་བཅོམ་པ་ཐོབ་ཀྱི་རེད་ལབ་དེ། དེ་རེད། དུས་ཚོད་འགོར་ཡ་ཅིག་ར། དེ་རེད། སྒོམ་ཡག་པོ་བརྒྱབ་པ་ཡིན་ན། ཨ་ནི་སྒོམ་ཡག་དེ་ག་རེ་སྒོམ་རེད་ཟེར་ན་མི་རྟག་སོགས་16་སྒོམ་དགོས་རེད་ཟེར་ཉན་ཐོས་དེ་ཚོ། དུས་ཚོད་དེ་ག་ཚོད་སྒོམ་དགོས་རེད་ཟེར་ན། ང་ཚོ་དེ་རིང་འདྲ་བོ་ཅིག་ཉན་ཐོས་ལམ་ལ་ཞུགས་སོང་བ་ཡིན་ན་ཚེ་འདི་ལ་ཉན་ཐོས་ལམ་ལ་ཞུགས་སོང་ན་ཚེ་གཅིག་རེད་བ། ད་ཡང་བསྐྱར་གཅིག་ཤི། ཡང་བསྐྱར་སྐྱེ་བ་གཅིག་ལེན་ཡོང་དུས་སྒོམ་ད་ག་རང་མུ་མཐུད་རྒྱག་ཡང་བསྐྱར་གཅིག་ཤི། ཨ་ནི་ཡང་བསྐྱར་སྐྱེ་བ་གཅིག་ལེན་ཡོང་དུས་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་མགྱོགས་ཤོས་མགྱོགས་ཤོས་དེ་ཐར་པ་ཐོབ་འགྲོ་གི་རེད། ད་ཚད་གསུམ་ལ་སོགས་པའི་གི་བར་དུ་གོམས་པར་བྱས་ནས། གོམས་ཟེར་དུས་གོམས་ཡག་དེ་ག་རེ། མི་རྟག་སོགས་16་རོ། མི་རྟག་སོགས་16་དེ་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་བཤད། ཀུན་འབྱུང་བདེན་པའི་ཁྱད་ཆོས་བཤད། ལམ་གྱི་བདེན་པའི་ཁྱད་ཆོས། འགོག་པའི་བདེན་པའི་ཁྱད་ཆོས། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི། སྒོམ་ལམ་ཟེར་བ་དེ་ང་ཚོ་དེ་ལམ་ལྔ་ཡིན་ནོ་ནི། སེམས་ཅན་གྱི་ལམ་གྱི་མཐའ་མ་ཡིན་པ། དང་པོ་ཚོགས་ལམ། གཉིས་པ་སྦྱོར་ལམ། གསུམ་པ་ཨ་ནི་མཐོང་ལམ། བཞི་པ་སྒོམ་ལམ་ཡིན་པ། སྒོམ་ལམ་གྱི་མཐའ་མ་མཐའ་མ་དེ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ལབ་རེད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་དུས་ད་ཁོ་ཅིག་ཡག་ཤོས་ཡག་ཤོས་མཐོ་ཤོས་མཐོ་ཤོས། སྒོམ་ཀྱང་སྒོམ་ནང་གི་བརྟན་ཤོས་བརྟན་ཤོས་དེ། ད་དེ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་ཡོད་ར། དེའི་འོག་ནས་དགྲ་བཅོམ་པ་ཆགས་འགྲོ་གི་ཡོད་ར། ཐར་པ་ཐོབ་འགྲོ་གི་ཡོད་ར། ཏིང་ངེ་འཛིན་ལ་བརྟེན་ནས་ཉོན་མོངས་ཀྱི་སྒྲིབ་པ། ཐོབ་པ་ཆད་པའི་ཚུལ་གྱིས། ཐོབ་པ་ཟེར་བ་དེ་བྱེ་བྲག་སྨྲ་བ་ཁོ་རང་གི་བཤད་ཚུལ་གྱི་རེད། དེ་ཞིབ་ཞིབ་མ་གོ་ན་གལ་ཡོད་མ་རེད། ཐོབ་པ་ཟེར་ཡ་ཅིག་ཁོ་རང་ཅིག་བཤད་བསྡད་ཡ་ཅིག་ཡོད་རེད། བྱེ་བྲག་སྨྲ་བ་ཁོ་རང་གི། ཐོབ་པ་ཆད་པའི་ཚུལ་གྱིས་སྤངས་ཏེ། དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད། དགྲ་བཅོམ་པའི་འབྲས་བུ་མངོན་དུ་བྱེད་ཟེར་བའི་གི་ཚིག་དེ་ཅིག་གོ་དགོས་རེད་རོ། མངོན་དུ་བྱེད་ཟེར་ལབ་ཡོང་དུས། དགྲ་བཅོམ་པ་ཐོབ་ཀྱི་རེད་ཟེར་ཡ་ཅིག་རེད་རོ། མངོན་དུ་བྱེད་ཟེར་དུས་དགྲ་བཅོམ་པའི་གི་འབྲས་བུ་དེ་ཐོབ་ཀྱི་རེད་ཟེར་བ་ཅིག་ཉན་ཐོས་ཚ་བ་ཅིག་རྒན་ལགས། སྤྱིར་བཏང་གི་ད་བྱེ་བྲག་སྨྲ་བ་གི་འབྲས་བུ་རྣམ་གཞག་ནང་ལ་ད་བྱེ་བྲག་སྨྲ་བ་ལབ་ནའི་རེད། ཚང་མ་ད་ང་ཚོ་གཞིས་ཆགས་ལ་ད་འབྲས་བུ་རྣམ་གཞག་འདི་ལབ་དུས་ཙམ་པ་ལ་མཐའ་མ་འདི་ཚང་མ་བྱས་ནས་ཁྱེད་རང་ག་རེ་ཐོབ་ཀྱི་རེད། ག་རེ་ཐོབ་ཀྱི་རེད་ལབ་ན་ད་མི་སློབ་ལམ་འདི་ཐོབ་ཀྱི་རེད། ཨ་ནི་མི་སློབ་ལམ་འདི་ཐོབ་སྟངས་འདི་ཐོབ་ལུགས་འདི་ག་རེ་ཞིག་རེད་ཟེར་ན། ཁྱེད་རང་གིས་གལ་སྲིད་མི་རྟག་སོགས་16་འདི་ཚེ་གསུམ་ལ་བསྒོམས་ནས་ད་བྱས་ན་ཨ་ནི་ཁྱེད་རང་ཐར་པ་ཐོབ་ཀྱི་རེད་འདི་ལབ་དགོས་རེད། དེ་རེད། ཨ་ནི་འདི་དེ་ལམ་ཚང་དེ་འདྲ་ད་བྱེ་བྲག་སྨྲ་བ་མདོ་སྡེ་པ་ལིག་རོ་འདི་ཚོ་ག་ཅིག་ཚང་མ་ཡང་བཤད་སྟངས་དཔེར་ན་ཆ་བཞག་འདི་ནི་བྱེ་བྲག་སྨྲ་བ་ལ་ད་མི་རྟག་སོགས་16་འདི་ཚེ་གསུམ་བསྒོམས་ནས་ལབ་རོ། ད་མདོ་སྡེ་པ་ལ་ཡང་འདི་མ་འདྲ་བ་ཞིག་ཡོད་རེད། ཡོད་མ་རེད་པ། གཅིག་པ་རེད། གཅིག་པ་གཅིག་རྐྱང་། གཅིག་པ་རེད། མདོ་སྡེ་པ་གཅིག་པ་རེད། ཨ་ནི་སེམས་ཙམ་པ་གཅིག་པ་རེད། དབུ་མ་རང་རྒྱུད་པ་གཅིག་པ་རེད། ཨ་ལས། ཨ་ནི་ཁྱད་པར་དེ་ག་པར་འགྲོ་གི་རེད་ད། ཁྱད་པར་གང་ཡོད་མ་རེད། དེ་ཚོ་ཁྱད་པར་ཡོད་མ་རེད་དེ་ཚོ། འབྲས་བུ་རྣམ་གཞག་ལ་ཁྱད་པར་ཡོད་མ་རེད། དེ་བྱེ་བྲག་སྨྲ་བ་མདོ་སྡེ་པ་ཨ་ནི་སེམས་ཙམ་པ་ལ། ཨོ་ད། ཐལ་འགྱུར་བའི་ལུགས་ལ་བསྒོམ་བྱ་དེ་ཏོག་ཙམ་ཁྱད་པར་ཡོད་ར། འདིའི་གི་བསྒོམ་བྱ་གང་ཟག་བདག་མེད་ཟེར་བ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་རེད་བ། ཐལ་འགྱུར་བའི་གི་བདེན་པར་གྲུབ་པས་སྟོང་བ་དང་རང་ངོས་ནས་གྲུབ་པས་སྟོང་བ་ཟེར་བ་དེ་རེད་བ། གང་ཟག་བདག་མེད་ཟེར་དེ་མ་གཏོགས་པ་ལ་ཁྱད་པར་ཡོད་མ་རེད། ཨ་ལས། གཅིག་པ་རེད། ཨ་ལས་ལགས། གང་ག་ཁ་ཁ་ཡིན་དགོས་མ་རེད་ད། ལགས་ལགས་ལགས། གཅིག་པ་རེད་དེ་ཚོ། ལགས་སོ། གཟེར་ལྟ་བུའི་རང་རྐྱ་ཟེར་ལབ་འོང་དུས་གཟེར་ཟེར་བ་དེ་ཁོ་རང་གཅིག་པུ་འགྲོ་བསྡད་པ་དེ་རེད་རོ། གཟེར་ཟེར་བ་དེ་སེམས་ཅན་གཟེར་ཟེར་བ་དེ་ཧ་གོ་གི་ཡོད་ཁྱེད་ཚོ། ཧ་གོ་མེད། ང་ཧ་གོ་གི་ཡོད། སོ་སོ་སོ་གཅིག་པུ་དེ་དེ། གཟེར་ར་གཅིག་Rhinoceros མ་རེད། ར་ཀོ་སྐྱེ་ཡོད་ཀྱི་ཨ། Rhinoceros། Rhinoceros ཟེར་སྣ་ཁུག་སྒོ་ལ་ར་ཀོ་ཡོད་ཀྱི་སུ་མི་དེ། འོན་ཏེ། འོ་དེ་རེད་དེ། དེ་ལ་དཔེ་རྒྱག Rhinoceros ལ་རེད། Rhinoceros། Rhinoceros རེད། ལགས་ལགས་ལགས། ཁོ་ར་ཀོ་སྐྱེ་རོ་དོ་དེ་ཞིག་ནང་བཞིན་ཁོ་རང་གཅིག་པུ་སྒོམ་བརྒྱབ་ནས་འགྲོ་བསྡད་ཀྱི་རེད་ལ། གཟེར་ལྟ་བུའི་རང་རྐྱ་གྱིས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བར་རྟོགས་པས། གཅིག་པ་རེད་དོ། སྒོམ་ཡག་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་སྒོམ་ཡག་གཅིག་པ་གཅིག་རྐྱང་རེད། ཁོ་གཉིས་ཉན་ཐོས་དང་རང་རྐྱ་གཉིས་ཀ། ལྟ་བ་དེ། དཀའ་སྤྱད་བརྒྱ་ལ་སོགས་པའི་ད་དུས་ཚོད་མང་བ་གཏོང་དགོས་ཀྱི་ཡོད་རེད། དཀའ་སྤྱད་བརྒྱ་རོ། དཀའ་སྤྱད་བརྒྱ་ལ་སོགས་པའི་བསོད་ནམས་ཀྱི་ཚོགས་དང་བྲལ་ཏེ་ཟེར་དུས་བྲལ་ཟེར་བ་མཉམ་དུ་རོ། བསོད་ནམས་ཀྱི་ཚོགས་དང་མཉམ་དུ་བྲལ་ཏེ། ཚོགས་ལམ་ཆེན་པོ་མན་ཆད་དུ་ཉམས་སུ་བླངས་ནས། སྦྱོར་ལམ་དྲུག་ནས་མི་སློབ་ལམ་གྱི་བར། སྟན་ཐོག་གཅིག་ལ་མངོན་དུ་བྱེད་ཟེར་ད་དེ་རེད་རོ། ད་དེ་ལ་དེ་རེད། འདི་ལ་བྱེ་བྲག་སྨྲ་བའི་གི་འདོད་པ་དེ་ག་རེ་ཟེར་ན་འདི་འདྲས་ཀྱི་ལབ་པ་རེད་རོ། ད་འདི་གནད་འགག་ཏོག་ཙམ་ཞིག་ཡོད་རེད། ཁྱོད་རང་ཚོ་ཧ་ཅིག་གོ་ན་ཡག་པོ་ཡོད་རེད། བྱེ་བྲག་སྨྲ་བའི་གི་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ། དགོང་དག་ལ་སྒོམ་རྒྱབ་རོགས། རྡོ་རྗེ་གདན་ལ་དགོང་དག་སྒོམ་རྒྱབ་ནས་དེ་ལོ་དྲུག་བསྐལ་པ་གཅིག་རོགས་ཕ་ཕྱོགས་ཐུབ་པ་ལ། ལོ་དྲུག་བསྐལ་པ་གཅིག་ཟེར་དེ་ལོ་དྲུག་བསྐལ་པ་གཅིག་ཨ་ནི་ཚུར་ཡོང་རྡོ་རྗེ་གདན་ལ་དགོང་དག་ལ་སྒོམ་རྒྱབ། ཨ་ནི་ཞོགས་ཀས་ལ་སངས་རྒྱས་རེད་ཟེར་ལབ་རོགས། ཨེ་རེད། འདི་བྱེད་འོང་དུས། གང་ལྟར་སྒོམ་རྒྱབ་པའི་སྐབས་ལ་སྦྱོར་ལམ་པ་རེད་ལབ་པ་རེད། སངས་རྒྱས་བཅོམ་ལྡན་འདས་སྦྱོར་ལམ་པ་རེད་ལབ་པ་རེད། དེ་མཚན་གཅིག་ལ་སྒོམ་བརྒྱབ་ནས་སངས་རྒྱས་རེད་ལབ་པ་རེད། ཚོགས་བསགས་ཡ་གང་ག་ཚོགས་ལམ་གནས་སྐབས་བསགས་དགོས་ཡ་གང་ག་ཚོགས་ལམ་གནས་སྐབས་སུ་ཚོགས་བསགས། ཨ་ནི་གང་ལྟར་སྦྱོར་ལམ་གྱི་འདི་ནི་ལབ་དོ་ཚོགས་ལམ་ཆེན་པོ་མན་ཆད་དུ་ཚོགས་ལམ་ཆེན་པོ་མན་ཆད་དུ་ཚོགས་བསགས་དགོས་ཡ་གང་ག་བསགས། སྦྱོར་ལམ་དྲུག་ནས་སྦྱོར་ལམ་དེ་ལ་ཡང་དྲུག་རྩེ་མོ་ཟུར་པ་ཆུང་ཆུང་ཟེར་སྦྱོར་ལམ་བཞི་ཡོད། སྦྱོར་ལམ་གྱི་དང་པོ་དེ་དྲུག་རོ། དྲུག་ནས་མི་སློབ་ལམ་བྱེད་པ་སྟན་ཐོག་གཅིག་ཟེར་ལ་བསྡད་ས་གཅིག་ལ་བསྡད་ནས། དུ་རོ། རྡོ་རྗེ་གདན་ལ་བསྡད་ས་གཅིག་སྟན་ཐོག་གཅིག་ལ་མངོན་དུ་བྱེད། ག་རེ་ཟེར་ན། གང་ལྟར་དེ་བ་ལ་ཚོགས་ལམ་པ་རེད། རོ། དེ་ནས་སྦྱོར་ལམ་གྱི་མཐོང་ལམ་གྱི་སྒོམ་ལམ་གྱི་མི་སློབ་ལམ་ཆ་ཚང་མཚན་གཅིག་ལ་ཐོབ་སོང་བ་རེད་ལབ་པ་རེད། བྱེ་བྲག་སྨྲ་བས། ད་དེ་མ་འདྲ་བའི་ཁྱད་པར་དེ་རེད། ད་ནི་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད་ལབ་དེ་མ་འདྲ་བའི་ཁྱད་པར་དེ་རེད་ད། གཞན་དག་དེ་ཚོ་སེམས་ཙམ་པ་དང་དབུ་མ་པ་དང་དེ་ཚོ་བྱས་པ་ཡིན་ན། མཐོང་ལམ་གནས་སྐབས་ཚོགས་བསགས་ཀྱི་རེད། སྦྱོར་ལམ་གནས་སྐབས་ཚོགས་བསགས་ཀྱི་རེད། སྒོམ་ལམ་གནས་སྐབས་ཚོགས་བསགས་ཀྱི་རེད། དུས་ཚོད་དཔེ་རིང་པོ་འགྲོ་གི་རེད་ལབ་ན། བསྐལ་ཆེན་གྲངས་མེད་གསུམ་ཟེར་ལབ་ཡོང་དུས་ག་ལབ་ཟེར་ན། ཚོགས་ལམ་གནས་སྐབས་ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་བསྐལ་ཆེན་གཅིག་ཨ་ནི། མཐོང་ལམ་ནས་ས་བརྒྱད་པ་བར་དུ་བསྐལ་ཆེན་གཅིག་ས་བརྒྱད་པ་ནས་10་པ་བར་དུ་བསྐལ་ཆེན་གཅིག་ཨ་ནི་སོང་ཞེ་ནས་རྒྱས་ཀྱི་རེད་ལབ་འོ་ར། དུས་ཚོད་དེ་འདྲས་ཅིག་གཏོང་གི་རེད་ལབ་འོ་ར། གྲུབ་མཐའ་གོང་མ་དེ་ཚོ། ཡིན་ན་བྱེ་བྲག་སྨྲ་བས་མ་རེད། ཚོགས་བསགས་དགོས་ཡ་གང་ག་ཚོགས་ལམ་གནས་སྐབས་སུ་བསགས། ཨ་ནི་སྦྱོར་ལམ་དྲུག་ནས་སྒོམ་གྱི་རྒྱབ་དུས་མཚན་གཅིག་ལ་སངས་རྒྱས་བཞག་རེད། ད་ལྟ་མ་འདྲ་བའི་ཁྱད་པར་དེ་རེད། ད་དེ། གནས་བརྟན་སྡེ་པ་ཤྲི་ལང་ཀ་དང་དེ་ཚོ་གི་གང་ག་དག་རོ་ལབ་རེད། ཁོང་ཚོ་གི། མཚན་གཅིག་ལ་སྒོམ་བརྒྱབ་ནས་སངས་རྒྱས་ཆོག་རེད་ལབ་རེད། ད་བྱེ་བྲག་སྨྲ་བ་གི་བྱེ་བྲག་སྨྲ་བའི་ནང་ལ་ད། ཉན་ཐོས་དང་རང་རྒྱལ། ད་ཉན་ཐོས་སྐོར་ལ་གསུངས་སོ། ཚེ་གསུམ་ལ་ར། ཨ་ནི་རང་རྒྱལ་ལ། བསྐལ་ཆེན་100། བསྐལ་ཆེན་100་བྱས། ཨ་ནི་མཚན་ཁོ་རང་ནས་སྦྱོར་ལམ་ནས་ཤར་རྒྱག་མི་སློབ་ལམ་ཐོབ་འགྲོ་ཡ་འདི། ཉན་ཐོས་དང་རང་རྒྱལ་གཉིས་ཆར་ལབ་པ་རེད། ཉན་ཐོས་རང་རྒྱལ་ཐེག་ཆེན་གང་ག་རེད། བྱེ་བྲག་སྨྲ་ལས་ཁོང་ཚོའི་གི་བྱེ་བྲག་སྨྲ་བའི་གི་ཐོག་ནས། བྱེ་བྲག་སྨྲ་བའི་གི་ཁོ་རང་གི་པར་སི་པེག་ཊིབ་ལབ་མ་ར་སིས་ཊེམ་སྐད་ཆ་བཤད་པ་ཡིན་ན། བྱེ་བྲག་སྨྲ་བའི་སིས་ཊེམ་སྐད་ཆ་བཤད་པ་ཡིན་ན། ཐམས་ཅད་སྦྱོར་ལམ་དྲུག་ནས་དགྲ་བཅོམ་པ་མ་ཐོབ་བར་དུ་ཨ་ནི་སྒོམ་རྒྱག་ཐེངས་གཅིག་འགྲོ་བཞག་རེད་ལབ་པ་རེད། བསྐལ་ཆེན་100་ལ་སོགས་ལ་འདུག་སེ་བསྐལ་ཆེན་ཐ་མ་དེ་ལ་སྒོམ་བརྒྱབ་ནས་སླེབས་འགྲོ་གི་ཡོད་ཀྱི་ར། ད་ར། 99་རྗེས་ལ་100་དེ་ལ། རེད། ལགས་སོ། ད་དེ་འོ་དེ་ཡིན་ད། ད་དེ་ངས་མ་བལྟས་བྱ་དོ་དེ་འོ་དེ་དེ་ཀློག་མི། དེ་ནས་ལབ། དམན་པའི་དགྲ་བཅོམ་པ་ཡང་རང་གི་སྤངས་རྟོགས་ལས་ཉམས་ནས་རྒྱུན་ཞུགས་སུ་འགྱུར་བ་སྲིད་པས་ཉམས་པའི་ཆོས་ཅན་སོགས་ཁས་ལེན་ནོ། ཉན་ཐོས་ལ་དགེ་འདུན་20་དང་ཞུགས་གནས་བརྒྱད་ཀྱི་རྣམ་གཞག་བརྩི་ཡང་། ཅིག་ཅར་བ་ཁས་མི་ལེན་ལ། ཞུགས་གནས་བརྒྱད་པོ་གང་རུང་ལ་འཕགས་པའི་གི་ཁྱབ་པར་འདུག་ཏོ། དགེ་འདུན་20་ཟེར་གཅིག་བརྩི་ཡ་ཡོད། ད་དེ་ཁྱོད་ཚོ་བརྩི་ནས་ཞེ་དྲག་ཞེ་དྲག་ཟེར་ཏེ་བརླག་ཁེ་ཡ་འོ་ཅོག་ཅིག་མ་རེད། འདི་ཞེ་དྲག་ཕན་ཐོགས་ཞེ་པོ་ཡོད་མ་རེད། དགེ་འདུན་20་ཟེར་ཡ་ཅིག་དཔེ་ཆ་དཔེ་དེ་གཅིག་ཡོད་རེད། ད་དེ་འོང་དེ་ཡིན་ད། ཉན་ཐོས་དང་རང་རྒྱལ་གཉིས་སོང་ཚར་བ་བྱས། རེད་བ། ད་ཐེག་ཆེན་གྱི་འོང་དུས། བྱང་སེམས་རྣམས་ཀྱི་ཚོགས་ལམ་གྱི་གནས་སྐབས་སུ། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པར་བྱེད་ཅིང་། ཚོགས་ཆ་ཚང་ཚོགས་ལམ་གནས་སྐབས་བསགས་དགོས་རེད་ཟེར་ལམ་དང་བྱེ་བྲག་སྨྲ་བའི་གི་ལམ་དུ་ཟེར་བ་ལབ་སོང་། སེམས་ཙམ་པ་དང་དབུ་མ་པ་ཡིན་ན། བསྐལ་ཆེན་དང་པོའི་ཚོགས་དེ་ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་བསགས། བསྐལ་ཆེན་གཉིས་པའི་གི་ཚོགས་དེ་མཐོང་ལམ་ནས་ས་བརྒྱད་པ་ཡན་ཆད་བསགས། བསྐལ་ཆེན་ཐ་མ་དེ་ས་བརྒྱད་པ་ནས་10་པ་བར་དུ་བསགས་རེད་ཟེར་ལབ་རོགས། ད་ཁོ་གི་ཆ་ཚང་ཚོགས་ལམ་གནས་སྐབས་བསགས་དགོས་རེད་ཟེར་ལབ་ན་མི་འདྲ་བ་དེ་ཁྱད་པར་དེ་གཅིག་པུ་རེད། གཞན་པ་ཁྱད་པར་ཡོད་མ་རེད། རྫོགས་པར་བྱེད་ཅིང་དེ་ནི་བསྐལ་པ་བརྒྱར། མཚན་བཟང་གི་རྒྱུ་གྲུབ་སྟེ་ཟེར། མཚན་བཟང་ཟེར་བ་དེ་དེ་འདྲ་རེད་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྐྲ་བུང་བ་ལྟར་གནག་ཟེར་བའི་གི་བཟོ་འདྲ་དང་། ཨ་ནི་སྐུ་མདོག་སེར་པོ་ཟེར་བའི་གི་བཟོ་འདྲ་དང་། མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཟེར་བ་དེ་མི་གཞན་དག་དང་མ་འདྲ་བའི་གི་ཅིག་ཡོད་རོ། ད་འདིའི་གི་ཁྱད་ཆོས་དེ་ཚོ་ཡང་ཚོགས་ལོགས་ཀ་ཅིག་བསགས་དགོས་རེད་ཟེར་ལབ་པ་རེད་ཁོ་ཚོ་གི། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པར་བྱེད་ཅིང་དེ་ནི། བསྐལ་པ་བརྒྱར་མཚན་བཟང་གི་རྒྱུ་གྲུབ་སྟེ་ཟེར། མཚན་བཟང་ཟེར་བ་དེ་དེ་རེད་རོ། ངེད་ཚོ། མཚན་ཟེར་བ་དེ་སའིན་ལབ་པ་རེད་རོ། རྟགས་ཟེར་ཡ་བརྗོད་རོ། ངེད་ཚོ་མི་དེ་ལ་རྟགས་ག་རེ་ཡོད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་གི་སྐུ་མདོག་སེར་པོ་གཞན་དང་མ་འདྲ་བ་ཡོད་རེད་ཟེར་ཡ་འདྲ་བོ། དབུ་སྐྲ་དེ་ནག་པོ་ནག་ཅོག་རེད་ཟེར་ཡ་འདྲ་བོ། སྤྱན་དེ་མི་གཞན་དག་དང་མ་འདྲ་བ་ཨེ་འདྲའི་མིག་དེ་འདི་འདྲའི་རིང་པོ་ཡོད་རེད་ཟེར་ཡ་འདྲ་བོ་འདྲ། ད་ཀྱི་ཁྱད་ཆོས་མང་པོ་ཞེ་པོ་ཅིག་བཤད་ཡོད་རེད། དེ་ལ་མཚན་བཟང་ལབ་རེད། ཨ་ནི་དེ་སྒྲུབ་ཡག་ལ་ཡང་ཚོགས་མང་པོ་ཅིག་བསགས་དགོས་རེད་ཟེར་ལབ་རེད། མཚན་བཟང་གི་རྒྱུ་གྲུབ་སྟེ། སྲིད་པ་ཐ་མའི་ཚེ། སྲིད་པ་ཐ་མ་ཟེར་བ་དེ་ག་རེ་གོ་གི་འདུག་ཁྱོད་རང་ཚོ། ཡ་དེའི་ཚིག་དེ་ཧ་གོ་དགོས་རེད། སྲིད་པ་མཐའ་མའི་ཚེ་ལ་ན་ཁོ་ན། Samsara ན། For the last time in samsara. ཨོ་དེ་རེད། དངོས་གནས་རེད་ད། བྱམས་མེད་ལ་ས་རེད་ད། ཟ་གི་གུ་ཟི་ད་སྲིད་ལབ་ཡོང་དུས་སམ་ས་ར་ཟེར་ལབ་རོ། མཐའ་མའི་ཚེ་ཟེར་དུས་finally samsara ཟེར་ལབ། དེ་ནས་རྫོགས་འགྲོ་དུས་སྲོག་གཅོད་འགྲོ་རེད་ཟེར་ལབ་ད། འཁོར་བ་རྫོགས་རེད་ཟེར་ལབ། སྲིད་པ་མཐའ་མའི་ཚེ། བྱང་ཆུབ་ཀྱི་ཤིང་དྲུང་དུ། ཤཱཀྱ་ཐུབ་པ་ལབ་པ་རེད་རོ། རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་དྲུང་དུ། གཟུགས་ལ། ས་རོ་ཁ་ལ་མོ་ལབ། ས་རི་ད་ཟ་ན་རོ་གཟུགས་ད་གཟུགས་ཟེར་དུས་ས་རོ་ཁ་ལ་མོ་ལ། ལྷ་ཡི་བུའི་བདུད་གཏོར་ལབ་པ་རེད་རོ། དགོང་དག་ལ་བདུད་གཏོར་བྱེད། གུང་ལ་མཉམ་པར་བཞག་ཟེར་ལབ་འོང་དུས་མཚན་གྱི་དཀྱིལ་མ། ང་ཚོ་ཉི་མའི་གུང་ལ་ཉིན་གུང་ལབ་མི་དེ། ཉིན་གུང་ལབ་མི་དེ། ཉི་མའི་གི་དཀྱིལ་མ་དེ་ལ་ཉིན་གུང་ལབ་མི་དེ། ཨ་ནི་མཚན་གྱི་དཀྱིལ་མ་ལ་མཉམ་པར་བཞག་བཞག་པའི་གི་ཚེ། སྦྱོར་ལམ། ད་མཉམ་པར་བཞག་བསྡད་པའི་གནས་སྐབས་སུ་སྦྱོར་ལམ། མཐོང་ལམ། སྒོམ་ལམ་གསུམ་མངོན་དུ་བྱས་ནས། མངོན་དུ་བྱས་ཟེར་དུས་ཁོ་རང་གི་རྒྱུད་ལ་སྐྱེས་འགྲོ་གི་རེད་ཟེར་ལབ་པ་རེད། གང་ག་མཚན་ལ་སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་བྱས་ནས། ཐོ་རངས་ཀྱི་ཚེ། ཐོ་རངས་ཟེར་དུས་ཞོགས་ཀའི་སྔ་པོ་རེད་བ། ཞོགས་ཀའི་སྔ་པོ་སྔ་པོ་ཕི་ལ་ཅིག་ཤར་འདུག་ག་ལབ་རེད། དབྱིན་ཇི་སྐད་ལ་ག་ལབ་རེད་དེ་ལ། Dawn ལབ་རེད། Dawn། Dawn། འོ་དེའི་སྐབས་སུ་སྐྱ་རེངས་ཤར་བ་ཙམ་ན་མི་སློབ་ལམ་མངོན་དུ་བྱེད་དོ། སྐྱ་རེངས་ཤར་ཡོང་དུས་ཨ་ནི་སངས་རྒྱས་ཆགས་རེད་ཟེར་ལབ་རེད། དེ་བྱེ་བྲག་སྨྲ་བ་ཁོ་རང་གི་ལྟ་གྲུབ་རེད། དེས་ན་གཟུགས་ལ་བདུད་གཏོར་བ་ཡན་ཆད་སོ་སྐྱེའི་གནས་སྐབས་དང་། གཟུགས་ལ་བདུད་གཏོར་བ་ཡན་ཆད་ད་གང་ག་སོ་སོ་སྐྱེ་བོ་རེད་ཟེར་བ། འཕགས་པ་ཆགས་ཡོད་མ་རེད་ཟེར་བ་ཡ། ཨ་ནི་མཚན་གུང་ལ་སྒོམ་བརྒྱབ་ནས་ཨ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་ཆ་ཚང་ཐོབ་སོང་། དེ་ནི་ཡ། དེ་ཡན་ཆད་དེ་གང་ག་སོ་སོ་སྐྱེ་བོ་རེད་ཟེར་བ། ཚོགས་ལམ་དང་སྦྱོར་ལམ་གནས་སྐབས། སོ་སོ་སྐྱེ་བོའི་གནས་སྐབས་དང་། སོ་སོ་སྐྱེ་བོའི་གནས་སྐབས་རེད། བྱང་སེམས། བྱང་སེམས་ཀྱི་སྦྱོར་ལམ་གྱི་རོ། སྦྱོར་ཟེར་བ་དང་མཐོང་ཟེར་བ་དང་མཐོང་ལམ་གྱི་རོ། སྒོམ་ཟེར་བ་དང་སྒོམ་ལམ་གྱི་རོ། གསུམ་ལ་མཉམ་བཞག་ཁོ་ནས་ཁྱབ་པར་འདུག་ཅེས། སྒོམ་རྒྱག་ཐེངས་གཅིག་ལ་འགྲོ་ཤག་རེད། མཉམ་བཞག་དང་རྗེས་ཐོབ་ཟེར་ལབ་རོ། མཉམ་བཞག་ཟེར་བ་དང་སྒོམ་རྒྱག་པའི་གི་བློ་དེ། རྗེས་ཐོབ་བྱེད་པ་ཟེར་བ་དང་སྒོམ་མ་རྒྱག་པའི་གི་གནས་སྐབས་སུ་ལས་ཀ་བྱེད་བསྡད་པ་དེ་ལ་གོ་གི་ཡོད་རོ། ཨེ་རེད། མཉམ་བཞག་ཁོ་ན་རེད། ཚོགས་ལམ་དེ་ལ་མཉམ་བཞག་དང་རྗེས་ཐོབ་གཉིས་ཡོད་རེད། དེ་ནས་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་གང་ག་དེ་ལ་མཉམ་བཞག་ཡེ་ཤེས་མ་གཏོགས་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་ལ། གྲུབ་མཐའ་གཞན་དག་དེ་ཚོ་ལབ་མ་རེད། ད་འདི་བྱེ་བྲག་སྨྲ་བ་ཁོ་རང་གཅིག་པུའི་བསམ་ཚུལ་རེད་དེ། བསམ་ཚུལ་དེ་རོ། ང་ཚོ་མ་འདྲ་བ་ཁྱད་པར་ག་རེ་ག་རེ་འདུག་ཟེར་ན། འདི་ན། ད་ལྟ་འདི་གཞིའི་འདོད་ཚུལ། ལམ་གྱི་འདོད་ཚུལ་དང་འབྲས་བུའི་འདོད་ཚུལ་ཚང་མ་ལ་གྲུབ་མཐའ་སོ་སོ་སོའི་ཏོག་ཙམ་མ་འདྲ་ཡོད་མ་རེད། ཏོག་ཙམ་མ་འདྲ་ཡོད་རེད། གཞན་པ། ལགས་ལགས། མ་འདྲ་གི་གོ་དོན། མ་རེད། གཞན་པ་ཡང་དབྱེ་བ་ཕྱེ་དགོས་ཀྱི། ནུས་པ་ལས་འོར་ད། ད་དེ་ཡིན་ད། མཛད་པ་12ཀྱི་དང་པོ་ཟེར། གོ། བྱང་སེམས་དང་ཟེར་རེད་བ། ད་དེ་ནས་ལས་མཛད་པ་12ཟེར་བ་ཅིག་ལབ་ཡ་ཡོད་ང་ཚོ། ད་དེ་རེད་རོ། ལྷུམས་སུ་ཞུགས་པའི་གི་མཛད་པ་ཟེར་ཡང་འདྲ་བོ། རབ་ཏུ་ཞུགས་པའི་གི་མཛད་པ་ཟེར་ཡང་འདྲ་བོ་འདྲ། ད་ཀྱི་ཨ་ནི་མང་པོ་ཅིག་ཡོད་རེད་རོ། མཛད་པ་12ཟེར་བ་དེ་ད་ང་ཚོ་ཐུབ་པའི་གི་མཛད་པ་12ཟེར་ཡ་ཅིག་མར་བཞག་ཡ་ཅིག་ཡོད་རེད་རོ། ད་དེ་ནས་མར་མཛད་པ་12ཀྱི་ནང་ནས་དགུ་དེ། མཛད་པ་12ཀྱི་དགུ་བྱང་ཆུབ་སེམས་དཔའ་རེད་ཟེར་བ། ད་ཚོགས་ལམ་པ་རེད་དེ་ཡོད་རོ། བྱང་ཆུབ་སེམས་དཔའ་རེད། ཕྱི་མ་གསུམ་སངས་རྒྱས་ཀྱི་མཛད་པར་ཁས་ལེན་པ་ཡིན་ན། ཕྱི་མ་དེ་ག་རེ་གོ་ག་རེ་ཟེར་ན། ཆོས་འཁོར་བསྐོར་བའི་གི་མཛད་པ་གཅིག་རོ། ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་གི་མཛད་པ་གཅིག་རོ། མྱ་ངན་ལས་འདས་པའི་མཛད་པ་གསུམ་དེ་སངས་རྒྱས་རེད་རོ། ཆོས་འཁོར་བསྐོར་བའི་སྐབས་སུ་སངས་རྒྱས་རེད་བ། ཁོ་རང་སངས་རྒྱས་ཆགས་ཚར་རོ། ཨ་ནི་སངས་རྒྱས་པའི་གི་མཛད་པ་དེ་དེ་རེད་བ། ག་རེ་ཟེར་ན། སངས་རྒྱས་རེད་བ། ཨ་ནི་མྱ་ངན་ལས་འདས་པའི་གནས་སྐབས་སངས་རྒྱས་རེད་བ། དེ་མ་གཏོགས་པ་ལ་གང་ག་བྱང་ཆུབ་སེམས་དཔའ་རེད། གཞན་པ་ཐེག་པ་ཆེན་པོ་ཡིན་ན་མཛད་པ་12ཐམས་ཅད་སངས་རྒྱས་མཛད་པ་རེད་ལབ་རེད། འདི་ཁྱད་པར་དེ་ག་ཡོད་ཟེར་ན། དེ་ཀྱི་ཧ་གོ་ན་ཡག་པོ་ཡོད་རེད། གནད་འགག་དེ་ག་ལབ་ཡོད་ཟེར་ན། བོད་པ་དེ་ཚོ་ང་ཚོ་བོད་པ་ཙམ་མ་རེད། ཐེག་ཆེན་གྱི་ཆོས་ཁས་ལེན་མཁན་དེ་ཚོ་སངས་རྒྱས་བཅོམ་ལྡན་འདས་དང་པོ་ནས་སངས་རྒྱས་རེད་ཟེར་ལབ་པ་རེད། འཛམ་བུ་གླིང་འདི་ལ་ཕེབས་པའི་སྐབས་སུ་སངས་རྒྱས་རེད་ཟེར་ལབ་པ་རེད། འཛམ་བུ་གླིང་འདི་ལ་ཕེབས་པའི་སྐབས་སུ་སངས་རྒྱས་རེད་ཟེར་ལབ། ཨ་ནི། ག་འདྲས་བྱས་ནས་དང་པོ་ནས་སངས་རྒྱས་རེད་ཟེར་ན། དང་པོ་སངས་རྒྱས་བཅོམ་ལྡན་འདས་གནས་འོག་མིན་སྟུག་པོ་བཀོད་པ་ཟེར་བ་དེ་བ་སངས་རྒྱས་པ་རེད། མཆོག་གི་སྤྲུལ་སྐུ་ཟེར་བ་དེ། ད་ང་ཚོ་ལྷ་སྲས་ཞི་བོ་ཟེར་ཡག་ཅིག་འདུག་ལྷ་སྲས་ཞི་བོ་ཟེར་བ་རིགས་ལྔ་རྣམ་རྒྱལ་བསྐང་བྱ་ཆོག་ཅིག་འདུག་ཨ་ནི་ལྷ་སྲས་ཞི་བོ་གི་འདུག་འོ་དེ་འོག་མིན་ལ་སངས་རྒྱས་པའི་གི་ཆ་ཤས་རེད། འོག་མིན་ལ་སངས་རྒྱས་པའི་དང་པོ་སྐབས་སུ་སངས་རྒྱས་པའི་གི་གནས་སྐབས་དེ་ལ། ཨ་ནི་ལོངས་སྐུ་ལབ་རེད། ལོངས་སྐུ་ཟེར་ལབ་རེད། དེ་ནས་སངས་རྒྱས་ས་ནས། དགའ་ལྡན་གནས་ལ་ཕར་སོང་ནས་དགའ་ལྡན་གྱི་རྒྱལ་པོ་བྱས་རེད། ལྷ་ཡི་བུ་དར་མ་ཏོག་དཀར་པོ་ཟེར་བ་དེ་དགའ་ལྡན་གྱི་ལྷ་ཡི་རྒྱལ་པོ་བྱས་རེད། དེའི་སྐབས་སུ་སངས་རྒྱས་ཆགས་ཚར་རེད་ཟེར་ལབ། ད་ང་ཚོ་ཐེག་ཆེན་གྱི་ལུགས་ལ་སྐད་ཆ་བཤད་ན། དེ་ནས་ལྷ་ཡི་རྒྱལ་པོ་ཆགས་ཚར་ནས་མར་འཛམ་བུ་གླིང་ལ་གཞི་ནས་ཕེབས་པ་རེད། ཤཱཀྱ་ཐུབ་པ་ཟེར་བ་དེ་གཞི་ནས་ཕེབས་པ་རེད། ད་སྔོན་མ་ནས་སངས་རྒྱས་རེད་ཟེར་རི་མ་སྦོམ་པོ་འགྲོ་ས་དོ་ག་ཚོ་གི་ཨེ་རེད། ཨ་ནི་ད་ལྟ་དེ་ལ་དཀའ་ལས་བརྒྱབ་ཡོད་པའི་སོང་ན་ལོ་དྲུག་དཀའ་བ་སྤྱད་ཡོད། ཤ་སྐམ་པོ་ཆགས་དེ་ཚོ་ག་རེ་ཟེར་ཏེ། མཛད་པ་ཙམ་བསྟན་བྱ་རྒྱུ་རེད་མ་གཏོགས་པ་ལ་ང་ཚོ་ལ་ཅིག་ཨེ་འདྲའི་དཀའ་ལས་བརྒྱབ་ཡོད་པའི་གི་རྣམ་པ་བསྟན་བྱ་རྒྱུ་རེད་མ་གཏོགས་པ་ལ་སྔོན་མ་ནས་སངས་རྒྱས་རེད་ཟེར་ལབ་ཡོད། སི་རི་ལང་ཀ་དང་གནས་བརྟན་སྡེ་པ་དེ་ཚོ་གི་ད་རང་རེད་ད་ཟེར་ལབ། དང་པོ་སོ་སོ་སྐྱེ་བོ་རེད་ཟེར་ལབ་རེད། ཁོ་རང་འཛམ་བུ་གླིང་འདི་ལ་ཕེབས་པའི་སྐབས་སུ་སོ་སོ་སྐྱེ་བོ་རང་རེད། ཚོགས་ལམ་པ་རང་རེད། དེ་ནས་ཚེ་དེ་ལ་རྡོ་རྗེ་གདན་ལ་སོང་ད་རང་རྒྱས་པ་རེད། སྔོན་མ་སངས་རྒྱས་མ་རེད་ཟེར་ལབ་རེད། ཁྱད་པར་དེ་རེད། བྱེ་བྲག་སྨྲ་བས་དེ་ལབ་པ་རེད་ད་ལྟ། ཁོང་ཚོ་གི་བཤད་ཚུལ་དེ་བྱེ་བྲག་སྨྲ་བའི་བཤད་ཚུལ་རེད། ད་ལྟ་ཤྲི་ལང་ཀ་དང་གནས་བརྟན་སྡེ་པ་བཤད་དེ་ཡང་དེ་བྱེ་བྲག་སྨྲ་བའི་བཤད་ཚུལ་རེད། བྱེ་བྲག་སྨྲ་བས་དེ་ལབ་འདུག་སྔོན་མ་ནས་སངས་རྒྱས་མ་རེད་ལབ་འདུག་རྡོ་རྗེ་གདན་ལ་སངས་རྒྱས་པ་རེད་ལབ་འདུག་ག་འདྲའི་སངས་རྒྱས་རེད་ཟེར་ན། སྒོམ་རྒྱབ་པའི་གི་གནས་སྐབས་སུ་ཚོགས་ལམ་པ་རེད་ཟེར་ལབ་འདུག་ཨ་ནི། མཚན་དཀྱིལ་མ་ས་གང་ལ་མཉམ་པར་བཞག་ནས་ཨ་ནི། སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ག་ག་དེ་ལ་ཐོབ་པ་རེད་ཟེར་ལབ་སོང་། གསལ་པོ་ཆགས་སོང་། ད་དགེ་བཤེས་ལགས་དེ་ལ་ཁུངས་ལུང་ག་འདྲས་གཏུག་དགོས་རེད་ད། ད་འདི་རེད། ཁུངས་ལུང་འདི་རེད་ད། ད་ལྟ། ཁོང་ཚོ་གི་སངས་རྒྱས་ཀྱི་ད་དེའི་མཛད་པ་བསྟན་ཚུལ་གྱི་ཡོད་ར། མཛད་པ་བྱས། ཨ་ནི་ང་ཚོ་གི་ད་ལྟ་ལུང་འདྲ་བོ་ཐེག་ཆེན་གྱི་གཞུང་དེ་ཚོ་ཅིག་མང་པོ་དྲངས་ཏེ་ཡོད་རེད་མ་གཏོགས། དངོས་སུ་ལྟ་བ་ཡིན་ན། སངས་རྒྱས་དེ་ལ་ཕེབས་པའི་སྐབས་ལ་སངས་རྒྱས་འདྲ་བོ་ཅིག་ཕེབས་མེད་པ། སོ་སོ་སྐྱེ་བོ་འདྲ་བོ་ཅིག་ཕེབས་ཡོད་རེད། མ་རེད། མ་རེད་ད་གི་ལ་ཁོང་ཚོས་ཀྱི་ད་ལྟ་བྱེ་བྲག་སྨྲ་བ་ཁོང་ཚོས་ཀྱི་ལབ་སྟངས་ལྟར་ན་ཁོང་ཚོས་ཀྱི་ལབ་སྟངས་དེ་ང་ཚོས་ཀྱི་མི་ང་རང་ཚོ་འདྲ་བོ་ཅིག་གི་ཕལ་པ་ཅིག་གི་ལྟ་དུས་འོ་དུས་ཁོ་དངོས་སུ་མཐོང་ཡ་ཡོད་རེད་བ། ཁོང་ཚོས་དེ་ཡིད་ལ་ཚིམ་ངེས་འདྲ་བོ་ཞིག་འདུག་བ། ད་ང་ཚོ་ཐེག་ཆེན་གྱི་དང་པོ་ཉིད་ལ་སངས་རྒྱས་ཚར་རེད་ཟེར་དུས་འོ་དུས་ད་འདིའི་སྒང་ལ་ཨ་ནི་ང་ཚོས་ཀྱི་ཁུངས་ལུང་དེ་ག་འདྲས་དྲང་དགོས་རེད་ཟེར། ད་ངེད་ཚོ་དེ་རེད་རོ། ད་ལྟ་དེ་མདོ་དེ་ཚོ་ནང་ལ་མང་པོ་སླེབས་ཡོད་རེད་རོ་ད་ལྟ། དང་པོ་ནས་སངས་རྒྱས་རེད། ཨ་ནི་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་ཡ་དང་མཛད་པ་12་ཟེར་ཡ་འདྲ་དང་ད་གང་ག་མདོ་ནང་ལ་དེ་བཤད་ཡོང་ཡོད་རོ་གང་ག་དེ་ལ། སྔོན་མ་སངས་རྒྱས་ཡིན་པ་དེ་ཐེག་ཆེན་གྱི་མདོ་དེ་ཚོ་ནང་ལ་བཤད་ཡོང་ཡོད་རོ་ང་ཚོ། ཐེག་ཆེན་མདོ་དེ་ཚོ་ནང་ལ་བཤད་ཡོང་ཡོད་ད་དེ། ཁོ་རང་ཚོ་གི་མིག་མཐོང་དེ་ཅོག་ད་ག་རང་རེད། སངས་རྒྱས་མ་ཡིན་པའི་བཟོ་འདྲ་བོ་ཅིག་འདུག་དེ་ཏོག་ཙམ་སྟབས་བདེ་བ་འདུག་ཁོ་ཚོ་བཤད་བཤད་ཅོག་ད་སྟབས་བདེ་བ་ཡོད་རེད། ང་ཚོ་སྐད་ཆ་དེ་ད་མདོ་དེ་དེ་ཚོ་ནང་ལ་བཤད་ཡོང་ཡོད་ར་ད། འོ་དེ་ནས་འགྲོ་འདུག་ཨང་ཡིད་ཆེས་འདྲ་བོ་ཅིག་གང་ད་ད། དེ་ག་ལ་ང་བསམ་བློ་ཞུ་བཏང་ཡོད་ད་ཉི་མ་པ་ར་ཅིག་ལ། ཞུ་བསམ་བློ་བཏང་ཡོད། ད་དཔེ་འདྲ་བོ་ཅིག་ཆུང་ཆུང་ཞིག་ང་རང་གིས་ཅིག་བཤད་ད་རྗེས་ལ་ང་ཚོ་ཚང་མ་ཆ་ཚར་ར་ནི་ངས་ཅིག་ང་རང་གི་དཔེ་འདྲ་བོ་ཅིག་ཉིན་ཐོ་ལ་ངས་ཅིག་ལབ་ཤོག་ཞེས་ཞིག་ད་དེ་འོ་དེ་ཡིན་ད། ཁྱེད་མ་བཟོ་སངས་རྒྱས་ཀྱིས་ཟིན་པ། ཆོས་འཁོར་ལ་མཐོང་ལམ་གྱིས་ཁྱབ་པ་དང་ཟེར་ད་འདི། ཆོས་འཁོར་ཆོས་འཁོར་ཟེར་ཡ་ཅིག་འདུག་ནམ་རྒྱུན་ཆོས་འཁོར་ཆོས་འཁོར་ཟེར་ཡ་ཅིག་འདུག་ང་ཚོ་ཆོས་འཁོར་སྐོར་རེད་ཆོས་འཁོར་སྐོར་རེད་ཟེར་ཡ་ཅིག་འདུག་ཆོས་འཁོར་ཟེར་བ་དེ་ལམ་ཡིན་དགོས་རེད་ཟེར་ལབ་རེད་བྱེ་བྲག་སྨྲ་བས། དེ་མི་ཚད་པ་ལ་མཐོང་ལམ་ཡིན་དགོས་རེད་ཟེར་ལབ་རེད་ཆོས་འཁོར་ཟེར་བ་དེ། ང་ཚོ་ཆོས་བཤད་དེ་ཡ་དེ་འདྲ་བོ་ཅིག་བློ་ཡུལ་ཤར་འདུག་ད་དེ་པ་ཅེ་གྲུབ་མཐའ་གོང་མ་དེ་ཚོར་ད་དེ་མང་པོ་མ་བཤད་ན་ཡག་ས་རེད། ལུང་གི་ཆོས་འཁོར་ལ་བདེན་བཞིའི་ཆོས་འཁོར་གྱིས་ཁྱབ་པར་འདུག་བྱེ་བྲག་སྨྲ་བས་ག་ལབ་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཡི་ཆོས་འཁོར་གྱིས་མ་གཏོགས་གཞན་པ་མང་པོ་ཅིག་གསུངས་ཡོད་མ་རེད་ཟེར། ད་ལྟ་དེ་རྒྱས་འབྲིང་བསྡུས་གསུམ་ཟེར་ཡ་སོགས་ན་དེ་ཚོ་གང་ག་དེ་ལ་ཁོ་རང་ཚོ་དགེ་ཕྲུག་དེ་ཚོ་བཟོས་བཞག་ཆོག་རེད་མ་གཏོགས་པ་ལ་སངས་རྒྱས་གསུངས་ཡོད་མ་རེད་ཟེར་ལབ་པ་རེད་བྱེ་བྲག་སྨྲ་བས། བདེན་པ་བཞི་ཡི་ཆོས་འཁོར་ཟེར་བ་དེ་གསུངས་ཡོད་རེད་ཟེར། ད་དེ་དངོས་གནས་ཀྱི་སངས་རྒྱས་ཀྱིས་གསུངས་རེད་ཟེར་ལབ་པ་རེད། མངོན་པ་སྡེ་བདུན་པོ་སངས་རྒྱས་ཀྱིས་གསུངས་པའི་གི་བཀར་ཁས་ལེན་ཅིང་མངོན་པ་སྡེ་བདུན་ཟེར་བ་ཅིག་ཡོད་རེད། དེ་སངས་རྒྱས་ཀྱིས་གསུངས་བཞག་ཆོག་རེད་ཟེར་ལབ་འདུག་བཀའ་ལ་སྒྲ་ཇི་བཞིན་པས་ཁྱབ་བོ། སངས་རྒྱས་ཀྱི་བཀའ་ཡིན་ན། ག་རེ་ལབ་པ་དེ་ཁས་ལེན་དགོས་རེད་ཟེར། རེད་བ། ང་ཚོ་གི་དེ་མ་རེད་བ། ཤེས་རབ་སྙིང་པོ་ནང་ལ་གཟུགས་མེད་ལབ་དུས་གཟུགས་མེད་པའི་གི་དོན་མ་རེད། གཟུགས་བདེན་པར་མ་གྲུབ་པའི་གི་དོན་རེད་ཟེར་ལབ་འདུག་ང་ཚོ་ཨེ་འདྲ་ལབ་ཡ་ཡོད་མ་རེད། ག་རེ་ལབ་པ་དེ་ད་ག་རང་ཁས་ལེན་དགོས་རེད། ཤེས་རབ་སྙིང་པོ་དེ་སངས་རྒྱས་གསུངས་མ་རེད་ཟེར་ལབ་པ་རེད་ཁོ་ཚོ་གི། ག་རེ་ཟེར་ན། གཟུགས་མེད་ལབ་འདུག་ཟེར། གཟུགས་མེད་པ་མ་རེད་བ་ཟེར། གཟུགས་ཡོད་རེད་བ་ཟེར། དེ་སངས་རྒྱས་གསུངས་མ་རེད་ཟེར། ཤེས་རབ་སྙིང་པོ་ཟེར་བ་དེ་ཁོ་ཚོ་ད་ག་ས་བཟོས་བཞག་ཆོག་རེད་མ་གཏོགས་སངས་རྒྱས་གསུངས་མ་རེད་ཟེར། སངས་རྒྱས་གསུངས་ཡིན་ན་ག་རེ་ལབ་པ་དེ་ཁས་ལེན་དགོས་རེད་ཟེར་ང་ཚོ་གི། དེ་འདྲ་བོ་མི་འདུག་ཁོ་ཚོ་ལབ་རྒྱུ་དེ། ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི། ཆོས་ཀྱི་ཕུང་པོ་བརྒྱད་ཁྲི་ལས། ཨ་ལས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་ལས་ད་ལུང་གི་གྲངས་དོ། 84000་གི་རྣམ་གཞག་ཁས་མི་ལེན་ཏེ་མཛོད་ལས། ཆོས་ཀྱི་ཕུང་པོ་84000་ལབ་གི་རེད་ང་ཚོ་རེད་བ། ཆོས་ཀྱི་ཕུང་པོ་84000་ཟེར་ལབ་རོགས། ཁོ་དེ་ཁས་ལེན་མ་རེད་ཟེར་ལབ་དོ། ཆོས་ཀྱི་ཕུང་པོ་80000་ལས་80000་མ་གཏོགས་པ་ལ་84000་ཟེར་བ་ཅིག་ཁས་ལེན་མ་རེད་ཟེར་གོ་གི་རེད་བ། མཛོད་ལས། ཆོས་ཀྱི་ཕུང་པོ་80000་དག་གང་ན་ཐུབ་པས་གསུངས་དེ་དག་80000་མ་གཏོགས་84000་ཟེར་བ་དེ་ཁས་ལེན་མ་རེད་ཟེར་བྱེ་བྲག་སྨྲ་བས། དེ་ཏོག་ཙམ་ཁྱད་པར་ཅན་ཅིག་རེད་བ། ད་དེ་ཚོ་ཞེ་པོ་ཅིག་མ་ངེས་ན། ངེས་དགོས་ཡ་ཞེ་པོ་ཞེ་པོ་མི་འདུག་གནད་འགག་ཞེ་པོ་མི་འདུག་ཡིན་ན་ཁོ་ཅིག་གནས་སྟངས་ཅིག་ཧ་གོ་ན་ཡག་པོ་འདུག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཁོ་རང་ཚོ་བསམ་ཚུལ་མི་འདྲ་བ་མི་འདྲ་མི་འདྲ་ཡོད་པ་དེ་ཧ་གོ་ན་ཡག་པོ་འདུག་ཅེས་གསུངས་པའི་ཕྱིར་ཟེར། དགེ་བཤེས་ལགས། ཆོས་ཀྱི་ཕུང་པོ་84000ལབ་ཡ་དེ་ག་རེ་གི་ལགས། ཉོན་མོངས་84000ལ་ཆོས་ཕུང་84000ཟེར་ལབ་རེད། ཆོས་ཕུང་84000ཟེར་བ་ག་འདྲས་ཀྱི་བརྩི་གི་རེད་ཟེར་བ་ཡིན་ན། ང་ཚོ་ཆོས་ཕུང་84000ཟེར་བ་ཅིག་ག་འདྲས་ཀྱི་ངོ་བོ་གི་ཟེར་དགོས་རེད་ཟེར་ན། ང་ཚོ་ལ་ཉོན་མོངས་པ་མ་འདྲ་བ་84000ཡོད་རེད་ཟེར་ལབ་རེད། དེ་གི་གཉེན་པོ་ཨེན་ཊི་ཌོཊ་84000བཟོ་ཡོད་རེད་ཟེར་ལབ། སངས་རྒྱས་བཅོམ་ལྡན་འདས་ཁོང་ཁྲོ་ལངས་ན་ཁོང་ཁྲོའི་གཉེན་པོ། འདོད་ཆགས་ཡོད་ན་འདོད་ཆགས་ཀྱི་གཉེན་པོ། ཞེ་སྡང་ལངས་ན་ཞེ་སྡང་གི་གཉེན་པོ། དེ་ལ་མ་འདྲ་མ་འདྲ་མ་འདྲ་ཡོད་པ་ལ་གཉེན་པོ་མ་འདྲ་མ་འདྲ་བཟོ་ཡོད་རེད། 84000དེ་འདྲས་བརྩི་དགོས་རེད། པོ་དེ་84000མ་རེད། ཨ་ལས་ནི་རྒན་ལགས་འདི་རེད། འདི་ཡང་འདི་འདྲ་གོ་མྱོང་ཤག་འདི་ག་འདྲས་ན་ཧང་བ་ཟེར། 84000དང་ཡང་84000དང་ཕུང་པོ་84000དང་ཕུང་པོ་80000ལ་ཁྱད་པར་ལ་སྦྱོར་ར། འདི་ག་རེ་ཀུན་དགའ་བོ་ཡོད་མེད་ག་ལ་གསུང་སྐྱོར་གྱི་ཁྱད་པར་དེ་ཆགས་ཀྱི་ཡོད་ན་ག་འདྲས་ན། ཨོ་ད་དེ་སླེབས་ཡོང་ན་ཆོག་འོ་ཀྱི་རེད། གྲུབ་མ་རེད། གྲུབ་ལ་ནི་ཨེ་འདྲ་རུ་གོ་ཤག་ཨེ་ཕ་ཆེ། དང་པོ་སྟོན་པ་གིས་གཅིག་གསུང་སྐབས་དུ་ཀུན་དགའ་བོ་མེད་པ་བྱས། རྗེས་མ་ཀུན་དགའ་བོ་ཁོ་རང་གི་ཞབས་ཕྱི་ལ་བསྡད་དགོས་རེད་ལབ་ཡ་དེ་ཞུ་དུས་ཙམ་པ་ལ་ནི། སངས་རྒྱས་ཀྱིས་གསུང་ག་བ་ཡིན་ན་ང་མེད་པ་གསུང་ཆོག་མེད་ལབ་ཡ་འདྲ་ཅིག་འདི་ནས་ཕྱིན་ནས་ནི་ག་རེ་གསུང་བ་འདི་ཚང་མ་80000དེ་བྱས། 84000དེ་ནང་ལ་སྔོན་མ་ཀུན་དགའ་བོ་མེད་སྐྱོར་སྐབས་གསུང་སྐྱོར་དེ་གི་རྩིས་བ་འདྲ་ཅིག་ལ་ཨེ་འདྲ་འདྲ་གོ་དེ་ཁྱད་པར་ད་ཡོད་མ་རེད་དེ། ཡིན་གྱི་རེད། ད་ཧ་ལམ་ཡིན་གྱི་རེད། ད་དེ་གྲངས་ཀྱི་ཤེས་ཡ་ཡོད་ཀྱི་རེད། ལགས་སོ་ལགས་སོ་བྱས་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་འགྲོ་བའི་མུན་སེལ་རྟག་ཏུ་གནས།